རྒྱུན་མཐོང་ནད་རིགས་ཀྱི་སྐོར་ལ་བའི་གསལ་འདེབས་དང་དེ་རིགས་དེ་ཚོ་གི་ང་ཚོ་སྡེ་ཚན་གསུམ་དེར་འགྲོ། མྱུར་སྐྱོབ་དང་ཁོང་ནད་དང་ཕྱི་བཅོས་དང་དེ་རིགས་དེ་འགྲོ་ཟེར་བ་བྱས། ད་སྐྱེ་ཁམས་ཁོངས་གཏོགས་ཀྱི་ནད་རིགས་ལ་ཡིན་པ་བྱས། དེའི་ནང་གི་དང་པོ་འཛི་གི་མཁལ་ནད་ནད་དང་མདེའུ་སྐྲན་བྱས། ད་མཁལ་མ་ནང་མདེའུ་སྐྲན་ཆགས་བསྡད་པ། མདེའུ་སྐྲན་ཆགས་བསྡད་པ་དེ་འདྲ་ལ། མཁལ་ནད་ཟེར་ན་བ་མང་ཆེ་བ་མཁལ་མའི་མདེའུ་སྐྲན་ཐུར་དུ་ཟགས་ནས་མཁལ་འབྲས་དང་གཅིན་འདྲེན་བུ་ག་ལ་གནོད་པའི་རྐྱེན་གྱིས་ཡོད། ད་ཡང་མང་ཆེ་དེ་རེད་འདུག་ང་ཚོ་མཁྲིས་པ་ནང་གི་རྡོ་ཡིན་ན་འདྲ། མཁལ་མ་ནང་གི་རྡོ་ཡིན་ན་འདྲ། ག་རེ་ཡིན་ན་ཡིན་གཅིག་མིན་གཅིག་ང་རང་ཚོ་ཕ་གི་ཕུང་གྲུབ་ལ་ཐུག་ཡོང་དུས་དེ་ནི་ཁོས་ན་ཚ་བཏང་ཡོང་གི་འདུག་ཕུང་གྲུབ་ལ་མ་ཐུག་པ་དེ་ཡང་མིན་ན་ཆུ་གི་དགྲ་བོ་དང་ཡང་མིན་ན་མཁྲིས་ཁུ་ཁོ་རང་གི་དཀྱིལ་ལ་བསྡད་བསྡད་ན་ན་ཚ་དེར་ཁྱོན་ནས་ཧ་གོ་མི་འདུག་ཡོད་མེད་ཧ་མ་གོ་ཅི་བསྡད་ཀྱི་འདུག་དེ་བཞིན་དུ་གང་ལྟར་འདི་འཛི་གི་མཁལ་མའི་མདེའུ་ན་ཚ་བཏང་ཡ་དེ་ད་རང་རེད། མར་ཟགས་ནས་མཁལ་མ་གི་འབྲས་མཁལ་མ་ཁོ་རང་གི་ད་ཕུང་གྲུབ་ཀྱི་ནང་ལ་རྩ་དེ་རེད་ཁྱེར་བསྡད་ཡ་འདྲ་བོ། ཡང་མིན་ན་མར་གཅིན་པ་བབས་ས་གི་དེའི་བུ་ག་ནང་ལ་མར་འགག་བསྡད་ཡ་ལ་སོགས་པ་གི་དེ་འདྲའི་རྐྱེན་གྱིས་ནི་ན་ཚ་གཅིག་གི་རེད་ལབ་དགོས་ས་རེད། གནོད་པའི་རྐྱེན་གྱིས་ཡོད། མདེའུ་སྐྲན་ནི་གཅིན་པའི་ནང་གི་བཞུ་རྫས་དང་བྱིང་གཟུགས་ཀྱི་རྫས་གཉིས་མཉམ་འབྲེལ་ལས་གྲུབ་པ་ཞིག་ཡིན། ད་ང་ཚོས་ད་མང་ཆེ་དེ་རླུང་གིས་སྒོང་བཞག་ཡོད་ར། རླུང་གིས་སྒོང་ནས་ར་གི་ཆགས་བསྡད་ཡོད་ར། ནད་འདི་སྐྱེས་པ་ཕོ་ལ་འབྱུང་བ་མང་། ནད་རྟགས་གཙོ་བོ་ནི་གློ་བུར་དུ་སྐེད་པར་ནད་ལོག་གི་ན་ཟུག་ཤུགས་ཆེ་རྒྱག་པ། ད་དེར་ནི་དེའི་རིགས་བསྟན་ཚེ་ང་ཚོ་ཡང་དེར་ནི་རྩ་དང་རྒྱུས་པ་ལ་ཡང་ཕུང་གྲུབ་དེ་རིགས་ཁྱེར་ནས་ར་འདི་ཅི་ཡོང་དུས་དཔེ་ན་ཚ་ཤུགས་ཆེན་པོ་བཏང་གི་འདུག་དཔེ་བཞག་ན་ང་ཚོ་མཁྲིས་པ་གི་ཟུག་རྒྱབ་ལ་ཧ་ལས་པ་ཟུག་རྒྱབ་གི་འདུག་ད་མ་ཟད་ཀྱི་ཚུར་དེ་ལངས་ཐབས་བྱས། དེ་ནས་ཚུར་འདི་མཁྲིས་པ་ཁོ་རང་གི་ཡུལ་ལ་མ་བརྒྱབ་པ་ཅིག་ཕོ་བ་གི་ཡུལ་ལ་བརྒྱབ་བསྡད་ཡ་དེ་འདྲ་ཡོང་གི་འདུག་དེ་ནང་བཞིན་གྱི་མཁལ་མ་ལ་ད་ག་རང་གི་མཁལ་མ་ལ་ཤུགས་ཆེན་པོ་བརྒྱབ་པས་དེ། དེ་ནས་གཅིན་འདྲེན་བུ་ག་ལ་དེ་གི་མ་རེད། ཕལ་ཆེར་ལྒང་པ་དང་མ་རེད། འདི་ཅི་ནས་རྒྱུག་ཁུ་ཟུག་བཞག་དགོས་ར། ཐུར་དུ་གསང་གནས་དང་ལུས་ནང་ངོས་བཅས་ལ་ཁྱབ་པར་འགྱུར་ཟེར། ད་མ་རེད་ཁྱབ་འགྲོ་གི་རེད། དེ་དང་མཉམ་དུ་གདོང་མདོག་སྐྱ་བོ་དང་ད་གྲང་ངར་བྱེད་པ། འཕར་རྩ་ཕྲ་ལ་གྲང་མྱུར་བ། ཞེ་མེར་ལངས་ནས་སྐྱུག་པ་སོགས་ཀྱི་ནད་རྟགས་འབྱུང་ཟེར། ད་དེ་ཁོ་ནི་དེའི་ན་ཚ་གི་རྐྱེན་གྱིས་ནི་ར་གི་དེའི་ནད་རྟགས་དེར་ཡོང་གི་རེད་ལབ་དགོས་ཀྱི་རེད། ནད་ཚབས་ཆེ་སྐབས་བརྒྱལ་བ་དང་མཁལ་གནས་སུ་ན་ཟུག་དྲག་པོ་ལངས་པ། གཅིན་པའི་ནང་ཁྲག་འབྱུང་བ། སྒལ་གཞུང་གཡས་གཡོན་ལ་གནོན་གཟེར་ཡོད་པ། འདི་ནི་ཚིལ་རླངས་གསོས་མེད་དུ་བསགས་ནས་ཡུན་ལོན་ཏེ་སྙིགས་མ་ལྒང་བའི་ནང་དུ་བསགས་ཏེ་གཅིན་འདྲེན་ཉམས་པ་ལས་བྱུང་བ་ཡིན། འབྱུང་བ་ཡིན། ད་དེ་ལ་འདི་ག་གསལ་འདེབས་འཛི་གི། ད་སྒང་གསང་23བྱས། སྒང་གསང་23། སྒང་གསང་40། སྒང་གསང་52། ད་དེ་ནང་བཞིན་ཁ་སང་ང་ཚོའི་སྐད་ཆ་བྱུང་སོང་ང་། རྒྱབ་ཕྱི་གསང་བཞི་པ་དེ་དཔེ་ཡག་པོ་བྱས། མཁལ་མ་གི་ནུས་པ་གསོ་ཡ་ལ་རྒྱབ་ཕྱི་གསང་བཞི་པ། སྒང་གསང་23། སྒང་གསང་52། དེ་རིགས་དེ་ཡག་པོ་ཡོད་རེད། ཁ་སང་ང་ཚོ་སྐད་ཆ་བྱུང་སོང་ང་། དེ་བཞིན་དུ་དེ་ཏན་ཏན་ཡག་པོ་ཡོད་རྒྱུ་བསམ་གི་འདུག་དེ་ནས་དེ་ནང་བཞིན་གྱི་མཚེར་གསང་དྲུག་པ་བྱས་བསྡད་པ། ཡང་ན་ད་འདི་ཅི་ནས་རེད་ག་ད་གསལ་འདེབས་ཁ་ཤས་ཤིག་འདུག་དེའི་ནང་ནས་གདམ་ག་བྱས་བྱས། ཡང་ན་སྒང་གསང་22། 22འདི་ང་ཚོ་བསམ་སྲིད་གི་ར། བསམ་སྲིད་ཡིན་ཡང་དེ་ཡང་ག་ལ་གི་གཅིན་འདྲེན་ག་ལ་འབྲེལ་བསྡད་ཀྱི་ཡོད་ར། སྒང་གསང་22། སྒང་གསང་23། མདུན་གསང་བཞི་པ། ཕོ་གསང་36། མཚེར་གསང་དྲུག་པ་དང་ནད་དམིགས་ཀྱིས་བསྡེབ་དགོས། ད་ཡང་ནད་དམིགས་དེ་ཁ་སང་ང་ཚོས་གཟུགས་བྱ་ཡ་དེ་རིགས་ལ་ཡང་ཙིག་ནད་དམིགས་དཔེ་ཡག་ཡོད་རེད་ལ་ཡིན་པ། དེ་བཞིན་དུ་ང་ཚོས་དེ་ཡ་ཡོན་ཏན་མཁལ་མ་དང་དེ་ཡར་མར་ལ་གཟེར་དམིགས་ག་བ་ཡོད་མེད་བཙལ་ཡ་ཡིན་པ་བྱས། ད་དེ་འདྲ་གི་རྐྱེན་གྱིས་ནི་མཁལ་མའི་མདེའུ་ཕ་གི་ནང་ན་མདེའུ་དེ་བཞུ་གཏོར་ཐུབ་གི་མ་རེད། ར་ཡིན་ན་ཕལ་ཆེར་འདི་གཅིག་ཡོད་རྒྱུ་རེད། དེ་ནི་ཕོག་ཐུག་ཅིག་ཡོང་དུས་རང་བཞིན་གྱི་དབང་འདི་ག་ལ་དགོས་རེད། ང་ཚོའི་གཅིན་འདྲེན་བུ་ག་དང་དེའི་རྩ་ལམ་ཕྱེད་ཀ་སངས་ནས་ར་མར་ར་ཟ་མར་ར་གཅིན་པ་ནང་མར་ར་ཐོན་ཡོང་ཡང་དང་དེ་ལ་བརྟེན་ཏེ་རོགས་པ་བྱས་ནས་མར་ར་འདི་གཅིག་ཡོད་རྒྱུ་རེད། རྒྱུ་མཚན་གྱིས་ཕ་གི་དེ་ན་ཚ་ཤུགས་ཆེན་པོ་བཏང་ཡོང་དུས་རང་བཞིན་གྱི་ཤ་རིམ་ཕྱེད་ཀ་འཁུམས་ནས་ར་གི་བསྡད་དུས་ད་འོང་དེ་ལས་ཀྱང་ན་ཚ་ཤུགས་ཆེ་རུ་འགྲོ་གི་ར། གལ་ཏེ་སྐབས་སྐབས་དེ་རེ་བརྒྱབ་ནས་ར་གི་དེ་རྩ་ལམ་དེ་རེ་སངས་ཡ་འདྲ་བོ། རྩ་ལམ་རྩ་རྒྱུད་དང་དེའི་གཅིན་འདྲེན་བུ་ག་དེ་རེ་པ་རེ་མཉེན་པོ་བཟོ་བཞག་ན་ཁོ་དེ་རེ་ན་ཚ་ཤུགས་ཆེན་པོ་མེད་པ་ལ་སོགས་པ་གི་དེ་ནི་མར་ར་མགྱོགས་པོ་ཐོན་ཡ་ལ་སོགས་པ་གི་དེ་འདྲས་ལ་ཕལ་ཆེར་འདི་བྱེད་ཀྱི་མེད་འགྲོ། ནང་ཁམས་རྫོགས་པ་དང་ཕོ་མཆིན་བྱེད་ལས་ཉམས་པ། ད་འདིའི་རིགས་དེ་མི་དགོས་གི་བྱས། བུ་སྣོད་ནས་ཁྲག་ཐོན་པ་ཡ་སོགས་མི་དགོས་ཀྱི། འདི་མི་དགོས་ཀྱི། ད་ཟླ་མཚན་སྐབས་ཀྱི་ནད། ད་སྤྱིར་བཏང་ཟིག་གི་ཟླ་མཚན་སྐབས་ཀྱི་ན་ཟུག་ད་ན་ཚ་ཤུགས་ཆེན་པོ་བཏང་བསྡད་ཡ་དེ་ལ་ལབ་ཀྱི་ཡོད་རེད། དེའི་རིགས་དེ་ཡང་མང་པོ་ཟིག་ཡོང་གི་འདུག་ཟླ་མཚན་འཛག་པའི་སྐབས་དང་དེའི་སྔ་ཕྱི་སྐེད་པ་དང་རྒྱུ་སྨད་དུ་ན་ཟུག་བྱེད་པ། སྤྱིར་མཚན་མའི་ཆ་ཤས་ཀྱི་ནད་རིགས་དང་། གསང་རྒྱུད་ཟགས་གཤེར། དབང་རྩ། སེམས་ཁམས་ཀྱི་ནད་རིགས་བཅས་ལས་འབྲེལ་ཆེ་ཞིང་། གཞན་ཡང་སེམས་མི་བདེ་བ་དང་། ཟླ་མཚན་ཐོན་དུས་གྲང་རླུང་ཕོག་པ། གྲང་མོ་འཐུང་བའི་ རླུང་ཁྲག་འགག་འཕྲང་སུ་གྱུར་པ། ད་དེ་ཅི་ནི་དེའི་སྐབས་དུས་ལ་དཔེ་གལ་ཆེན་པོ་རེད། ད་སྤྱིར་བཏང་ཟིག་ང་ཚོ་འདི་ཡིན་ས་རེད། དེའི་སྐབས་དུས་ལ་ང་ཚོ་གཟུགས་པོ་དྲོ་བོ་བྱེད་ཡ་དང་དཔེ་བརྡབ་འཁྲུག་ཤུགས་ཆེན་པོ་མ་བྱུང་བ་ལ་སོགས་པ་དེ་གི་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཡིན་ས་རེད། རྒྱུ་མཚན་ག་ཚོད་ཁོ་མར་སྤར་ཡོང་དུས་རང་བཞིན་གྱི་གཟུགས་པོ་ཤུགས་ཀྱིས་གང་ལ་གང་འཚམ་ཤོར་འགྲོ་གི་ཡོད་ས་རེད། དེ་ཡིན་དུས་ཡང་གཟུགས་པོ་དེར་ཤུགས་ཆེན་པོ་འཁྲུག་བསྡད་ན་དེ་ནི་ཡང་ཅིག་དཔེ་ན་ག་ལ་དགོས་རེད། ཅིག་དཀའ་ངལ་འཕྲད་ཡ་ལ་སོགས་པ་གི་དེ་ནི་ཡོང་གི་འདུག་ཨ། དེ་ནས་དམིགས་བསལ་གྱི་ཡང་གྲང་མོ་རིགས། སྤྱིར་བཏང་ཟིག་ང་ཚོས་གྲང་མོ་རིགས་འཐུང་ཡོང་དུས་ཁྲག་དཀར་པོ་ཆགས། ཁྲག་འཁང་ནི་ར་གི་དེ་ནས་བབས་ཡ་དཀའ་ལས་ཁག་པོ། བབས་ཡ་དཀའ་ལས་ཁག་པོ་བྱས་ན་དཔེ་མང་ན་གི་འདུག་ཨ། ཡང་ན་རླུང་ཁྲག་ཞན་པའི་དབང་གིས་སྐྱེས། རྒྱུ་སྨད་གཟེར་ཞིང་གནོན་མི་བཟོད་པ་ཟེར། ད་དེ་རིང་ནི་མར་མནན་ཡོང་དུས་ན་ཚ་ཤུགས་ཆེན་པོ་བཏང་གི་ཡོད་པ། ཁྲག་མདོག་དམར་སྐྱའི་ནང་དུ་ཁྲག་རིལ་ཡོད་པ། རྒྱུ་སྨད་གཟེར་ཡང་མནན་ན་འཕེན་སྙམ་བྱེད་པ། ད་འདིའི་འོག་གི་དེ་ཕལ་ཆེར་འདིའི་གྲང་རླུང་དང་དེ་འདྲའི་གི་རྐྱེན་གྱིས་ན་ཡང་འདི་མནན་ན་འཕེན་སྙམ་བྱེད་ཡ་དེ་གྲང་རླུང་གི་རྐྱེན་གྱིས་ཡོང་གི་རེད། ཁྲག་མདོག་དམར་སྐྱ་ཉུང་བ་འཕར་རྩ་གྲིམ་པ་ནི་ཚ་རྟགས་དང་། འཕར་རྩ་བྱང་ཞིང་ཕྲ་བ་ནི་གྲང་རྟགས་ཡིན། ད་དེ་བཞིན་ཁོ་གཉིས་ཀྱི་མཉམ་དུ་སྤྲད་བསྡད་ཡོད་ས་རེད། དེ་དབྱེ་བ་དེ་ཚོ་ཟིག་གི་ཡག་པོ་འདུག་ཨ། དེ་བཞིན་དེ་འདིའི་རིགས་དེ་ཡང་མང་པོ་ཟིག་ལ་ཡོང་གི་འདུག་ཨ། མང་ཆེ་བ་ཟིག་གི་ད་ལྟ་འདི་ཡི་ཟིག་ཡིན་ས་རེད་བསམ་བསམ་གི་རྒྱུ་ནི་ཁྱོན་ནས་དོ་སྣང་བྱེད་ཀྱི་མི་འདུག་ཨ། དེ་བཞིན་དུ་ང་རང་ཚོའི་བོད་སྨན་གྱི་ནང་གི་འདི་ཡག་པོ་ཡོང་གི་འདུག་ཨ། ཨ་བརྒྱ། ཨ་རི་10་བ་དང་རྒྱ་རི་10་མཉམ་དུ་སྤྲད་ནས་བཏང་རྒྱུ་ཟིག་གང་ལ་གང་འཚམ་མང་པོ་ལ་ཕན་འགྲོ་གི་འདུག་དེ་ནས་དེ་མཉམ་དུ་ང་ཚོ་ག་དུས་ཡིན་ན་ཡང་ང་ཚོས་འདི་ཟླ་མཚན་དང་ག་རེ་ཟེར་མོ་རྩི་དང་དེ་འདྲའི་གི་ནི་འབྲེལ་བ་ཡོད་དུས་ཡིན་གཅིག་མིན་གཅིག་འོད་ཟེར་25་དཔེ་ཡག་པོ་ཡོད་རེད། ཧོར་མོན་ལབ་གི་འདུག་འོད་ཟེར་25་དེ་ཧོར་མོན་སྙོམས་ཡ་ལ་དཔེ་ཡག་པོ་ཡོད་རེད། ཕྱི་རྒྱལ་ཁ་ཤས་ཡང་དེ་འདྲ་ཡོང་གི་འདུག་བུ་མོ་ཆུང་ཆུང་ལོ་7་8་9་ཡིན་པ་ལ་གཟུགས་པོ་ལ་སྤུ་མང་པོ་སྐྱེས་ཡོང་། དེ་འདྲ་ལ་ཡང་དེ་རིང་ནི་གི་འོད་ཟེར་25་དེ་འདྲ་བཏང་བཞག་ར། གང་ལ་གང་འཚམ་དཔེ་སྤུ་གང་ག་མ་རེད་ཡན་ཡན་འགྲོ་གི་འདུག་དེ་ནི་ཡག་པོ་མེད་པ་ཆགས་འགྲོ་གི་འདུག་དེ་བྱས་ན་ནི་དེའི་རིགས་དཔེ་གལ་ཆེན་པོ་ང་ཚོ་འདི་སྤྱིར་བཏང་བོད་ལ་ཡིན་ཚེ་གི་ཕ་ཡུལ་ནས་ཡིན་ཚེ་གི་ཧ་ལས་པའི་མོ་ནད་གི་རིགས་ཧ་ལམ་ཡོངས་རྫོགས་ལ་འདི་རེད། ང་ཚོའི་འོད་ཟེར་25། ང་ཚོས་འདི་ན་ཁོ་རང་ལབ་བསྡད་ལབ་ཡོད་ར། མོ་ནད་ཁྲག་རྩ་རླུང་རྩ་སྲིན་རྩ་དང་སྐེད་པ་རྐང་དང་ལབ་ནས་དཔེ་མང་པོ་ཟིན་བྲིས་ཕན་ཡོན་ཆེན་པོ་ཡོད་ར། འོད་ཟེར་25་དེ་ཡང་དཔེ་རྩ་ཆེན་པོ་ཟིག་རེད། ཡང་ཡང་ད་དེའི་གསང་འདེབས་ཡིན་ཚེ་གི་སྒང་གསང་20་དང་23། 28། ད་འདི་མཚེར་པ། མཚེར་པ་འདི་ཁྲག་དང་འབྲེལ་བ་རེད། མཆིན་ཚད་གཉིས་ནི་རྩེ་མོ་ཆེ་ཆུང་འདྲ་ལབ་ནི་ར། གང་ལྟར་ང་ཚོའི་ཁྲག་གི་ད་དྭངས་སྙིགས་འབྱེད་ནི་ར་ཁྲག་གི་དེ་ལ་འབྲེལ་བ་ཡོད་ཤུགས་ཆེ་ཤོས་ཡོད་པ་བཅས་རྒྱུ་མཚན་དེ་གི་ཡིན་པ་བཅས། མཁལ་མ་ནི་ད་ག་རང་མཆིན་ཁོང་ཁོང་ཁྲག་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་བཅས། ད་འདི་ག་ལ་གོ་28་ནི་ལྒང་པ་ཡིན་པས་ལྒང་པའི་རྒྱབ་གསང་ཡིན་པ་དེའི་རྐྱེན་གྱིས་ནི་ད་གང་ལྟར་མཆེར་པ་མཁལ་མ་ལྒང་པ་གི་ནུས་པ་གསོ་ཡ་དང་གསང་འདེབས་ཡིན་པ་བཅས། དེ་ཉིད་དུ་ནང་བཞིན་གྱི་མདུན་གསང་བཞི་པ་དང་དྲུག་པ། ད་མདུན་གསང་བཞི་པ་དེ་ད་ག་ནང་བཞིན་ཁ་སང་ང་ཚོའི་སྐད་ཆ་བྱུང་སོང་ང་། སྤྱིར་བཏང་མོ་ནད་ཀྱི་རིགས་དང་གཟུགས་པོ་གི་སྟོབས་སྐྱེ་ཡ་དང་དེ་རིགས་ཡོངས་རྫོགས་ལ་ཕན་གི་རེད་ལ་ཡིན་པ། དམིགས་བསལ་གྱི་ཁ་སང་ང་ཚོའི་སྐད་ཆ་བྱུང་ཡ་དེ་ག་ལ་བུ་སྣོད་ནང་ལ་སྐྲན་ཆགས་བསྡད་པ། དམིགས་བསལ་གྱི་སྐྲན་དེ་མདུན་ལ་ཡོད་ན་དེ་ལ་ཡག་པོ་ཡོད་རེད་ལ་ང་ཚོ་སྐད་ཆ་བྱུང་སོང་ང་། འོ་དེ་ཡིན་པ་ཅིག་དེ་རིགས་དེ་གང་ལྟར་དེ་ལ་ཕན་གི་ཡོད་པ་ཅིག་དེ་ནས་འདི་མཚེར་གསང་དྲུག་པ་དང་10་པ། དེ་གཉིས་ཀྱི་ད་ག་རང་བྱས་ནས་ང་ཚོའི་ཁྲག་དང་འབྲེལ་བ་ཡོད་པའི་ཆ་ནས། ད་ག་རེ་ཟེར་འབབ་དུས་ན་ཚ་བཏང་ཡ་དེ་ཁྲག་མར་འབབ་མ་ཐུབ་པ་བྱས་ནས་དཀའ་ལས་ཁག་ནས་འདི་བྱེད་ཀྱི་ཡོད་ར། ཡང་འདི་ནད་པ་ཁ་ཤས་ལ་ང་ད་ལྟ་བསྡད་ཀྱི་ཡོད། དེ་བྱས་ནས་གལ་ཏེ་དེ་ནི་རྒྱུན་དུ་ན་ཚ་ཤུགས་ཆེན་པོ་བཏང་གི་ཡོད་ན། ཉི་མ་ལྔ་དྲུག་ཟིག་གི་སྔོན་ལ་སྔོན་ནས་སྐྱུར་ཏོ་དང་རྒྱ་སྨུག་མཉམ་དུ་འདི་བྱས་ནས་ཆུ་བཏུང་ཇ་བཏུང་གནང་གི་ཡོད། དེ་འཐུང་ན་ག་རེ་བྱེད་ཀྱི་རེད། སྒལ་ཡི་ཁྲག་ཅན་ད་ག་རེ་སྒལ་ཆ་དང་གཉིས་ཆ་གི་དཔེ་ཁྲག་སླ་བོ་བཟོ་དགོས་ར། སྐྱུར་བ་གི་ཁྲག་སླ་བོ་བཟོ་དགོས་ར། ཁྲག་སླ་བོ་བཟོ་ཡོང་དུས་འབབ་བདེ་བོ་ཅིག་དེ་ནི་ཕ་གི་ན་ཚ་ཤུགས་ཆེན་པོ་མེད་ཀྱི་ལམ་སང་འབབ་ཡོང་ཡ་ལ་སོགས་པ་གི་ན་ཚ་ལ་དཔེ་ཕན་གི་རེད། འདི་བཞིན་དུ་གང་ལྟར་འདི་ཁྲག་དང་འབྲེལ་བ་ཡོད་པའི་མཚེར་གསང་དྲུག་པ་དང་10་པ་བྱས། དེ་ནི་ཕོ་གསང་36། ད་དེའི་རྗེས་མ་དེ་ཚོ་ང་ཚོ་ཡང་འདིའི་སྐབས་ལ་ཟླ་མཚན་མི་སྙོམས་པ། ད་ཟླ་མཚན་མི་སྙོམས་པ་འདི་གི་ད་ཅིག་མཚམས་མཚམས་མ་སྐབས་ཡར་མར་འགྲོ་བསྡད་ཡ་ལ་སོགས་པ་གི་དེ་ལབ་གི་ཡོད་ར། ཟླ་མཚན་གྱི་དུས་ཚོད་མ་སྙོམས་པ། ཉུང་ཤོས་བདུན་ཕྲག་གསུམ་ནང་འབབ་པ། ད་དངོས་གནས་ལབ་ན་ཟླ་བ་རེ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 ་ར། དེ་མིན་པ་བྱས་ན་ཟླ་བ་བདུན་ཕྲག་གསུམ་རེ་གི་ནང་ཐེངས་མ་རེ་རེ་འབབ་ཡོང་ཡ་ལ་སོགས་པ། ཡང་མིན་ན་བདུན་ཕྲག་ལྔ་དཔེ་འགོར་ནས་ར་གི་ཕར་ཡར་འགྱངས་ནས་ར་གི་བདུན་ཕྲག་ལྔ་ལས་མང་འགོར་བསྡད་ཡ་ལ་སོགས་པ་གི་དེ་འདྲ་ཡིན་པ་བྱས། དུས་ཡུན་ཉིན་གཉིས་ལས་ཉུང་བ། ཡང་ན་ཉིན་བདུན་ལས་མང་བ། དེ་ནས་ཡང་དེ་ནང་བཞིན་གྱི་ཉིན་འབབ་ཡ་དེ་དེ་བཞིན་དུ་མང་ཆེ་དེ་ཉི་མ་གསུམ་ནས་ལྔ་འདིར་འབབ་ཡོང་གི་འདུག་དེ་མིན་པ་བྱས་ན་ཉི་མ་གཉིས་ལས་ཉུང་བ་བྱས། ཡང་མིན་ན་ཉི་མ་བདུན་ལས་མང་ནས་ར་ཉི་མ་10་15་འབབ་བསྡད་ཡ་ལ་སོགས་པ་གི་དེ་འདྲ་ཡང་རིགས་ཁ་ཤས་ཡོང་གི་འདུག་ནད་འདི་ནི་གསང་རྒྱུད་ཟག་བྱེད་ཀྱི་བྱེད་ནུས་ཉམས་པ་ལས་བྱུང་བ་ཡིན། གཞན་ཡང་ཆམ་པ་དང་སེམས་ཁམས་འཁྲུགས་པ། མདུན་གྱི་རྩ་དང་ཀུན་གྱི་རྩ་གཉིས་ཀྱི་རླུང་མ་སྙོམས་པའི་བྱེད་པའང་ཡིན། བྱེད་པའང་ཡོད། ང་ཚོ་མདུན་གྱི་རྩ་དང་ཀུན་གྱི་རྩ་དང་ནི་མདུན་གྱི་རྩ་དང་མཉམ་དུ་འགྲོ་མཁན་གཅིག་ཡོད་རེད་ལ་ཡིན་པ། ཁོ་གཉིས་ཀྱི་དེའི་ནང་གི་རྩ་རླུང་དེ་འཁྲུགས་ཡོང་ན་རང་བཞིན་གྱི་ཡང་འདིའི་དཀའ་ངལ་དེ་སྤྲད་གི་རེད། མ་སྙོམས་པ་དེ་ཆགས་འགྲོ་གི་རེད། དེ་བཞིན་དུ་ད་དེ་ལ་སྙོམས་པར་བྱེད་པ་ལ་གསང་འདུས་མིན་ཙི་གི་འདི་གཅིག་སྒང་གསང་20་23་བྱས། མདུན་གསང་གསུམ་པ་བཞི་བ་དྲུག་པ་བྱས། ཕོ་གསང་གསུམ་ད་དེ་འདྲ་བོ་འདྲ་བོ་སྒང་དེ་གསང་འདུས་དང་འདྲ་བོ་འདུག་ཨ། དེ་ནས་ཟླ་མཚན་འགགས་པ། ད་ཟླ་མཚན་འགགས་པ་ཡིན་ཟེར་གི་ཡང་དེ་པ་རུ་པ་རུ་དེ་དཔེ་འགགས་བསྡད་ནས་དེ་ལབ་ཡོད་ར། སྤྱིར་བུད་མེད་དར་མ་ནས་ཟླ་མཚན་མ་ཆད་བར་དུ་ཟླ་རེའི་ཟླ་མཚན་རྒྱུན་ལྡན་ཡིན་ཀྱང་། སྐབས་རེ་གློ་བུར་དུ་འགགས་པ་ལ་ཟླ་མཚན་འགགས་པ་ཟེར། ད་སྐབས་རེ་དེ་རེ་འགགས་ནས་རེ་ཟླ་བ་གཉིས་གསུམ་རེ་མ་ཡོང་ཡང་དེ་འདྲ་ལ། འདི་ནད་པ་རང་གི་སེམས་ཁམས་དང་གསང་རྒྱུད་ཟག་བྱེད་སོགས་ལ་འབྲེལ་བ་ཡོད། ད་གཙོ་ཆེ་ཤོས་ད་ནད་པ་རང་གི་ད་སེམས་ཁམས་ཅིག་སེམས་ཁྲལ་ཤུགས་ཆེན་པོ་བྱུང་ཡང་འདི་ཡ་ལ་ཡང་ལ་ལས་ཀ་དང་དེ་རིགས་ཀྱི་གནོན་ཤུགས་ཤུགས་ཆེན་པོ་ཡོད་པ་ལ་སོགས་པ་གི་དེ་འདྲ་གི་རྐྱེན་ནས་དེ་སེམས་སྡུག་ལ་ཕོག་སེམས་ལ་ཕོག་ཐུག་བྱུང་དེ་དེ་འདྲ་གི་རྐྱེན་གྱིས་ཡོང་གི་ཡོད་ས་རེད། ཡང་ན་མདུན་དཀྱིལ་རྩ། ཡང་འདི་མདུན་དཀྱིལ་རྩ་རེད། མདུན་དཀྱིལ་རྩ་དང་ཀུན་གྱི་རྩ། སྐེ་རགས་རྩ་བཅས་ཀྱི་རླུང་འཁྲུགས་པའམ། ཡང་ན་ནད་རྙིང་ཡར་ནོན་ནས་ཁྲག་རླུང་ཉམས་པས་བསྐྱེད་པ་ཡིན། ཡང་མིན་ན་འདི་ཁྲག་དེ་རེད་ནི་མར་ཉམས་བསྡད་ནས་དེ་འདྲ་གི་བསྐྱེད་ཀྱི་རེད། ད་ཡང་འདི་རིགས་ཡོང་གི་དང་ཁ་ཤས་ལ་ཡང་ཅིག་ནད་པ་གི་མ་རེད། ན་ཚ་རྙིང་པ་བྱས་རྒྱུན་རིང་པོ་ན་དེ་ནི་ཟུངས་ཁྲག་མང་བོ་དེ་དེ་ནི་བབས་གི་མི་འདུག་ཨ། དེ་ནི་ཡི་གེ་འབྲི་བ་ཡིན་གྱི་རང་། དེ་བཞིན་དུ་ད་དེ་རིགས་བསྟེན་ཅིག་མང་ཆེ་ཡ་ར་གཟུགས་པོ་གསོ་ཡ་དང་འདི་སྟོབས་ཆེ་ཡ་གི་འདི་ཁྲག་གསོ་ཡ་དང་དེ་རིགས་གལ་ཆེན་པོ་ར། ད་འདི་ག་ནི་གསང་འདུས་ཡིན་ཙི་གི་སྒང་གསང་17་དང་སྒང་གསང་20། ད་སྒང་གསང་17་སྒང་གསང་26་གི་རྒྱབ་གསང་ཡིན་ན་ཡང་མ་ཚད་ཀྱི་ང་ཚོའི་ཁྲག་གི་འདུས་གསང་ཡིན་པ། ཁྲག་གི་ན་ཚ་ཡོངས་རྫོགས་ལ་བེད་སྤྱོད་གཏོང་གི་ཡོད། དེ་གཅིག་དེ་ནས་20་མཚེར་གསང་ཡིན། མཚེར་བའི་རྒྱབ་གསང་བཅས། མདུན་གསང་བཞི་བ་མཚེར་གསང་དྲུག་པ་བཅས་ལས་པ། ཡང་ན་སྒང་གསང་18་དང་། 21། 18་ཀྱི་མཆིན་པ་དང་ཕོ་བ་རེད་འདུག་མཆིན་པ་དང་ཕོ་བ་གི་གསོ་ཡ། དེ་ནས་མདུན་གསང་དྲུག་པ། མཚེར་གསང་10་པ། མཁར་གསང་གསུམ་པ་བཅས་བསྡེབས་པ། ད་མཁལ་མ་གི་ནུས་པ་གསོ་ཡ་བྱས། ཡང་ན་མཁར་གསང་20་འདི་ཕལ་ཆེར་འདི་མཁར་གསང་མ་རེད། སྤྱིར་བཏང་མཁར་གསང་23་ང་ཚོ་འདི་ཡོད་ར། འདི་བྲང་གཞོགས་དཀར་ནག་མཚམས་ཀྱི་གཡོན་དུ་སོ་གཉིས་ཀྱི་ས་ཆ་ལ་ཡོད་ར། དེ་ང་ཚོས་ཤུགས་ཆེན་པོ་བེད་སྤྱོད་གཏོང་གི་མ་རེད། ག་དུས་ཡིན་ན་ང་ཚོས་སྒང་གསང་23་དེ་བེད་སྤྱོད་བཏང་བསྡད་ཀྱི་རེད། མཁལ་མ་གི་རྒྱབ་གསང་ཡིན་པའི་ཆ་ནས། དེ་བཞིན་དུ་ཕལ་ཆེར་འདི་སྒང་གསང་མཁར་གསང་མ་རེད། སྒང་གསང་རེད། སྒང་གསང་23་དང་ཕོ་གསང་29། ང་ཚོ་ཕོ་གསང་29་གི་མིང་ལ་ང་གཅིག་བཤད་ཡིན་པ། བསྐྱར་ལོག་བསྐྱར་ལོག་བུ་སྐྱེ་རྒྱུན་ཆད་སོང་ན་ཡང་བསྐྱར་དུ་ལོག་ནི་རེད། གོས་ལ་ལས་དེ་བསྐྱར་དུ་ལོག་པ། ཟླ་མཚན་ཡང་ད་ག་རང་རེད། ད་བུ་སྐྱེ་ཡ་ལ་འདི་ཕན་ཐོགས་ཡོད་ན་ཟླ་མཚན་ལ་སྙོམས་ཡ་ལ་ཡང་དེ་ཏན་ཏན་ཕན་ཐོགས་ར། དེ་ནས་ཕོ་གསང་36་བྱས། མདུན་གསང་གསུམ་པ་བྱས། མདུན་གསང་གསུམ་པ་དེ་ད་ག་རང་བྱས་ན་ང་ཚོས་དེའི་ཟླ་མཚན་སྙོམས་ཡ་དང་དེ་སྐབས་དུས་ལ་མང་པོ་ཟིག་བེད་སྤྱོད་བཏང་བསྡད་ཀྱི་རེད། གྲང་བ་དང་རྒྱུ་མའི་ནད་དེ་ཡ་ལ་སོགས་པ་གི་གང་ག་ཟིག་དེ་ནས་མཚེར་གསང་དྲུག་པ་བཅས་བསྡེབ་དགོས། དེ་ཟླ་མཚན་འགག་པ་བྱས། དེ་ནས་ད་དེའི་གཞུག་གུ་ལ་གྲང་བ་དཀར་པོ་འཇམ་པ། ཡང་མི་མང་པོ་ལ་གྲང་བ་གི་རིགས་ཏོག་ཙམ་མང་པོ་ཡོང་གི་འདུག་ད་བུད་མེད་ཀྱི་མཚན་མའི་ནང་གི་གསང་རྒྱུད་ཟག་བྱེད་སྤྱིར་བཏང་ལས་མང་དུ་སོང་བ། མདོག་དཀར་བའམ་སེར་ལ་དྲི་མ་ཆེ་བའི་འབྱར་རྩི་གཤེར་ཁུ་ཕྱིར་འཛག་པ། སྐབས་རེ་རྒྱུན་མི་ཆད་པ། སྤྱིར་བཏང་མཚན་མར་གཉན་ཁ་རྒྱས་པ་དང་སྐྲངས་པ། ཡང་ན་ལུས་སྟོབས་ཞན་པ་སོགས་ཀྱིས་སྐྱེད་པར་བྱེད། གཞན་ཡང་རླུང་ཁྲག་ཞན་པའམ་གྲང་རླུང་ཕོག་པ། ཡང་ན་རླུང་ཚད་ཐུར་དུ་བབས་པ། ཀུན་གཞིའི་རྩ་དང་མདུན་དཀྱིལ་རྩ་གཉིས་ལ་སྐྱོན་བྱུང་བ། སྐེ་རགས་རྩའི་ནུས་པ་ཉམས་པས་སྐྱེད་པའང་ཡོད། དེ་དང་མཉམ་དུ་རྒྱུན་དུ་སྐེད་པ་དང་གསུས་སྨད་སྦོ་ཞིང་གཟེར་བ། ལུས་མྱོས་པ། མགོ་ཡུ་འཁོར་བ་སོགས་ཀྱི་ནད་རྟགས་འབྱུང་། དེ་དུས་མཉམ་དུ་ཡང་གང་ལ་གང་འཚམ་ང་ཚོ་གཟུགས་པོ་གི་བཅུད་དེ་འགྲོ་བའི་ས་ར། དེ་འདིའི་རིགས་དེ་མང་པོ་ཟིག་ལ་གཟུགས་པོ་དཔེ་ཉོབ་བསྡད་ནས་འདྲ་བོ་གཟུགས་པོ་ཐང་ཆད་བསྡད་དེ་རིགས་མང་པོ་ཡོང་གི་འདུག་གསང་འདུས་མི་ཚེ་གི་སྒང་གསང་23། 28། 32་བཅས། མཁལ་མ་དང་ད་ལྒང་པའི་ནུས་པ་གསོ་ཡ་བྱས། དེ་ནས་32་དེ་ང་ཚོ་ཁ་ཚོན་སྐད་ཆ་བྱུང་སོང་། ད་གཟུགས་པོ་སྨད་ཀྱི་དེ་ལ་མང་པོ་ཟིག་གསང་འདུས་ནང་ཡོང་གི་འདུག་ཞུས་ཡིན་པ། དེ་བྱས། དེ་ནས་མཁྲིས་གསང་26། འདི་ལ་མཁྲིས་གསང་26་ཡོང་ཡ་གི་རྒྱུ་མཚན་ག་རེ་རེད། དེའི་སྒང་ལ་ཁོ་རང་གི་ལབ་སོང་བ་འདི། དེ་ཁོ་རང་གི་ལྕེ་འདྲ་བོ་འཛི་གི་ཀུན་གཞིའི་རྩ་དང་མདུན་དཀྱིལ་རྩ། དེ་ནས་སྐེ་རགས་རྩ་ཁོ་ཚོ་གི་ནུས་པ་ཉམས་པ་རེད་ལབ་སོང་བ། དེ་འདི་མཁྲིས་གསང་26་དེ་ག་རེ་བྱས་ནས་འདི་ཡོང་གི་ཡོད་རེད། ག་འདྲ་རེད་དྲན་གི་འདུག་ཡིན་ཏེ། འདི་རེད་འདུག་ང་ཚོ་མཁྲིས་རྩ་དང་སྐེ་རགས་རྩ། སྐེ་རགས་རྩ་གི་གསང་ཁོ་གཉིས་ཀ་འབྲེལ་ས་དེ་ར། ད་སྐེ་རགས་རྩ་སྐེ་རགས་རྩ་ལབ་རུང་སྐེ་རགས་རྩ་གི་རྩ་གི་དེ་ནང་ཚོ་སྐེ་རགས་ནང་བཞིན་གྱི་རྩ་སྐོར་སྐོར་ཟིག་ཡོད་རེད་དེ། ཡིན་ན་ཡང་ཁོ་རང་གི་སྒང་ལ་གསང་མོ་རང་གི་བྱེད་ལས་ལ་ཕན་ཡག་གི་གསང་གཅིག་ཀ་ཡོད་མ་རེད། ད་མཁྲིས་གསང་26་དེ་རེད། ད་མཁྲིས་གསང་26་ནི་ཁོ་དེ་ནི་ཕར་མཁྲིས་རྩ་དང་འབྲེལ་ནས་སྐོར་ར་བརྒྱབ་བསྡད་དུས་གང་ལྟར་སྐེ་རགས་རྩ་གི་བྱེད་ལས་ཆ་ཚང་དུ་འགྲོ་གི། མཁྲིས་གསང་26་གི་འདོན་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་འདི་ལ་ཡོང་གི་ཡོད་པ་བྱས། དེ་ནས་མདུན་གསང་བཞི་བ་དང་མདུན་གསང་ དྲུག་པ། ཕོ་བཟང་36། ཚེས་བཟང་དྲུག་པ། ད་ལྟ་ཅིག་གོང་དུ་སོང་བ་ནང་བཞིན་བྱས། ད་འདིའི་རྗེས་མ་དེ་ཚོ་ང་ཚོ་ཟླ་མཚན་ཕྱེད་སྐབས་ཀྱི་འདུས་ནད་དེ་ག་རེ་ལབ་དགོས་རེད། ང་ཚོའི་དེང་སང་འདི་ལབ་དགོས་ད། ཁོ་ཚོས་མེ་ནོ་པོ་སི་ལབ་དགོས་ད། ད་དེ་ནི་ལོ་གི་ཡར་ལོ་ན་50་ཡར་མར་སླེབས་ཡོང་དུས་དེ་ནི་ཟླ་མཚན་ག་ལེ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 ་ཆད་འགྲོ་གི་ར། འོ་དེའི་སྐབས་དུ་ཡང་ན་ཚ་འདྲ་མི་འདྲ་ཡོང་བསྡད་གི་རེད་དེ་ལབ་དགོས་ད། བུད་མེད་ཅིག་གི་ལོ་50་ཡས་མས་སུ་ཟླ་མཚན་ཆད་པའི་སྔ་ཕྱིར་ནད་རིགས་སྣ་ཚོགས་འབྱུང་བ། དེ་ཡང་ཟླ་མཚན་འགག་པ་དང་རྒྱུན་ལྡན་མིན་པར་བུ་སྣོད་ནས་ཁྲག་ཐོན་པ། ད་ཟླ་མཚན་མ་ཡིན་འགྲོ་ཡང་དེ་པུ་རུ་པུ་རུ་ཁྲག་ཐོན་དེ་ལ་སོགས་པ། ནད་ལོག་གི་གདོང་དམར་ལ་ཚ་བ་རྒྱས་པ། ལུས་ལྕི་ཞིང་གཟེར་བ། མགོ་ཡུ་འཁོར་བ། གཉིད་ཡེར་བ། བརྗེད་ངས་ཆེ་བ། སྙིང་འཆུས་པ། སེམས་བྲེལ་འཚུབ་བྱེད་པ། རྣ་བ་འུར་བ། པགས་པ་སྦྲིད་པའམ་སྲིན་བུ་རྒྱུ་བ་ལྟར་གྱིས། ཆུ་གཟུགས་ལྡང་བ། དེ་རྣམས་ནི་ཁམས་དམར་གྱི་ནུས་པ་དང་དབང་རྩའི་ནུས་པ་རིམ་གྱིས་ཉམས་ཞན་དུ་སོང་བས་བསྐྱེད་པ་ཡིན། གཞན་ཡང་མདུན་གྱི་རྩ་དང་གཤིན་རྗེའི་རྩ་གཉིས་ཀྱི་བྱེད་ནུས་ཞན་ལ་མཁའ་རླུང་ཉམས་ཤིང་ཚ་གྲང་མ་སྙོམས་པས་བསྐྱེད་པའང་ཡོད། ད་དེ་ནི་གི་རྐྱེན་མང་པོ་ཟིག་ཡོད་རེད་ལབ་གི་འདུག་ང་ཚོ་གསོ་བ་རིག་པ་ལ་ནི་ཕལ་ཆེར་ང་ཚོ་ལུང་ཚན་འདྲ་བོ་ཟིག་ཡོང་གི་འདུག་ཁ་སང་ང་ཚོའི་ཚོགས་འདུ་དེ་རིང་ནང་མང་པོ་གསུངས་སོང་ཚོ། ཁ་ཤས་ཀྱིས་དཔེ་35་དེ་ཡག་ཤོས་རེད་ཤག་གསུངས་གི་འདུག་ཁ་ཤས་ཀྱིས་ནི་ཨ་དཀར་35་ཡག་ཤོས་དེ་རེད་བསམ་གི་འདུག་ད་དེའི་རིགས་དེ་ཆ་ཚང་དུ་རླུང་དང་ཚ་བ་ལ་ཕན་ཡག་གི་ཆགས་བསྡད་ཀྱི་ཡོད་ར། དེ་ནི་མང་ཆེ་དེ་འདི་ནི་ང་ཚོ་གཅིག་གི་ཧོབ་ཏོ་ཧོབ་ཏོ་གློ་བུར་གློ་བུར་གི་ཚ་བ་ཡོང་ཡ། ཚ་བ་ཡོང་ཡ་དེ་ནི་གི་ད་ལྟ་གས་མིན་ན་ཡང་ལམ་སང་ཚ་པོ་འགྲོ། ཡང་སྐར་མ་ཁ་ཤས་དེ་ནི་ཡར་འགྲོ་ཡ་ལ་སོགས་པ་གི་དེ་བཞིན་དེ་གང་ལྟར་རླུང་དང་ཚ་བ་ལྡང་བ་གི་རྟགས་གཙོ་བོ་དེ་སྟོན་གི་འདུག་དེ་འབད་ཀྱི་དེ་ལ་ཡིན་ཙི་གི་གསང་འདུས་ཡིན་ཙི་གི་སྒང་གསང་15་གཅིག་18་གཅིག་23་གཅིག་སྙིང་དང་མཆིན་པ་མཁལ་མ་གི་ནུས་པ་གསོ་གི་ཡོད་པ་བཅས། དེ་ནས་མདུན་གསང་བཞི་པ་དང་དྲུག་པ་སྡེབ་གི་ཡོད་པ་བཅས། དེ་ནས་སྙིང་མཚམས་གསང་དྲུག་པ། དེ་ནས་ཕོ་གསང་30་ཚེས་གསང་དྲུག་པ། སྙིང་གསང་བདུན་པ། ད་དེ་བཞིན་དུ་འདི་ལ་སྙིང་གསང་བདུན་པ་བཞག་འདུག་སྙིང་གསང་བདུན་པ་བཞག་དགོས་ཡ་དེ་ང་ཚོས་ནམ་རྒྱུན་རླུང་ག་ཚད་ཙམ་འཕར་ཡ་ན་སྙིང་དང་འབྲེལ་བ་ཡོང་གི་རེད་ལབ་ན་ང་ཚོ་སྐད་ཆ་བྱུང་སོང་ང་། ཕལ་ཆེར་དེ་དང་འབྲེལ་བ་ཡོད་རེད། དེ་བཞིན་དུ་སྙིང་ཁམས་དང་སྙིང་རླུང་དེ་རུ་སྙོམས་པར་བྱེད་ཡ་ལ་དེ་འདྲ་རེད། དེ་ནས་དེ་ནང་བཞིན་གྱི་དེ་དང་ང་ཚོའི་འདི་35་དང་འདྲ་བོ་འདུག་ཨ། 35་ད་ག་རང་ར་ཨ་དཀར་བརྒྱད་པ་དང་སོ་བརྒྱད་པ་མཉམ་དུ་སྤྲད་བཞག་ན་35་ཆགས་ཀྱི་ཡོད་ར། སོ་བརྒྱད་པ་ནི་ང་ཚོའི་དོན་སྣོད་ཀྱི་ནང་གི་ཚ་བ་མར་བཅག་ཡ་གི་སྨན་གཙོ་བོ་ཟིག་ཆགས་བསྡད་ཀྱི་ཡོད་རེད། ཨ་དཀར་བརྒྱད་པ་ནི་ང་ཚོའི་སྙིང་གི་ནུས་པ་ཡར་གསོ་ཡ་གི་དཔེ་ནུས་པ་ཆེ་ཡ་གཙོ་བོ་ཟིག་ཆགས་བསྡད་ཀྱི་ཡོད་ར། ཁོ་གཉིས་ཀ་མཉམ་དུ་སྦྱར་ཡོང་དུས་ཚ་བ་རླུང་ལ་ཕན། ཚ་བ་ལ་ཕན། སྙིང་ལ་སྲུང་སྐྱོབ་བྱེད་ཐུབ་ཡ་ལ་སོགས་པ། དེ་བཞིན་འདིའི་ནང་ཡང་སྙིང་གསང་བདུན་པ་སྡེབ་བཞག་འདུག་ད་ཁོ་རང་གི་ན་ཚ་གི་རང་བཞིན་གྱི་དེ་འདྲའི་ཆགས་འགྲོ་གི་ཡོད་ར། མགོ་ལྕི་ཞིང་གཟེར་ལ་མགོ་ཡུ་འཁོར་བ་དང་བརྗེད་ངས་ཆེ་བ་བཅས་ལ་གོང་དང་མཁྲིས་གསང་20་དང་རྒྱབ་གསང་20་ཐམ་པ། རྩ་ཕྱི་གསང་གཉིས་པ། རླུང་གསང་བཞི་པ། མང་ཆེ་ཚ་བ་གི་སྨན། ཚ་བ་གི་གསང་འདེབས་རེད་འདུག་ཆུ་གསང་གསུམ་པ་བཅས་སྡེབ་པ། གཉིད་ཡེར་བ་ཡིན་ཙི་གི་གོང་དང་། ད་མགོ་ལྕི་ཞིང་གཟེར་བ་དང་མགོ་ཡུ་འཁོར་བ། བརྗེད་ངས་ཆེ་བ་དེ་མ་ཤེས། འདི་གི་ཁ་གསལ་བོ་མ་བྱུང་བ་རེད་མ་གཏོགས་གཞན་ཚ་བ་རང་གི་རྟགས་འདྲ་བོ་ཡིན་ས་ར། དེ་བཞིན་དུ་རྒྱུ་མཚན་གྱི་རིམ་གྱི་གསང་འདེབས་གང་གི་ཚ་བ་ལ་བཅོམ་ཡག་གི་གསང་རེད་དོ། ཚ་བ་བཅག་ཡག་གི་གསང་། དེ་ནས་དེ་ནང་བཞིན་གཉིད་ཡེར་བ། གཉིད་ཡེར་བ་གོང་དང་རྩ་ཕྱི་གསང་བརྒྱད་པ། གཉིད་ཁུག་གསང་ཡིན་པ། དེ་ནས་སྒང་གསང་10་པ་བཅས་སྡེབ་པ་བྱས། དེ་ནས་དེ་མཉམ་དུ་མཁྲིས་གསང་20་རྩ་ན་ཡག་པོ་ཡོད་རྒྱུ་རེད། དེ་ནས་དེའི་གཞུག་གུ་དེ་འཛིག་རྣ་བ་འུར་བ་གོང་དང་འཛིག་མཁྲིས་གསང་གཉིས་པ། གསང་གསང་17་སྡེབ་པ། ལོག་པ་ད་དེ་མིན་ན་ག་རེ་རལ་གྲིའི་ནང་ལ་ག་རེ་ལ་ཅིག་ལབ་གི་འདུག་ཕལ་ཆེར་དེ་ཏན་ཏན་དེ་ཡིན་ས་རེད། ང་ཚོ་མཐོང་ཆོས་དབང་རྩ་དེ་འགྲེལ་བཤད་མང་པོ་བརྒྱབ་བསྡད་ཀྱི་འདུག་ནད་འདི་སོ་ནད་དང་ལྕེ་ཆུང་གི་གཉན་ཚད། ལུས་ཚད། ལུས་སྐྱི་གཉན་ཚད། རིམས་ནད་སོགས་ལས་འབྱུང་། ནད་རྟགས་ད་དེ་བཞིན་དུ་ཕུགས་ནང་དེ་འདྲའི་གི་རྐྱེན་གྱིས་ནི་ད་མིག་གི་རྒྱབ་ལོགས་ཀྱི་འདི་དབང་རྩ་ལ་དེ་རིགས་ལ་སྐྱོན་སྐྱེ་དགོས་ཀྱི་ར། ནད་རྟགས་གཙོ་བོ་ནི་མཐོང་བྱེད་ནུས་པ་མགྱོགས་མྱུར་གྱིས་ཉམས་འགྲོ་བ། རྒྱལ་མོའི་འོད་ཚོར་གྱི་ནུས་པ་དལ་བའམ་ཉམས་པ། དེ་རྒྱལ་མོ་ལ་འདིར་ནི་འོད་དེ་ཚོར་བ་ལ་ཞན་དུ་འགྲོ་གི་ཡོད་པ། དེ་ནས་མིག་འབྲས་འགུལ་དུས་གཟེར་ཟུག་བྱེད་པ། དེ་ནས་མིག་འབྲས་འགུལ་ཡོང་དུས་གཟེར་ཟུག་བྱེད་པ། ད་ཕ་གིའི་རྒྱབ་ལོགས་ལ་དེར་ནི་གི་ཕར་ཚུར་འགུལ་ན་རང་བཞིན་གྱི་རྒྱབ་ལོགས་དེར་འདི་གཅིག་གི་ར། དབང་རྟེན་གཞན་པ་དང་ཏོག་ཙམ་ཕར་ཚུར་མཉམ་འདྲེས་ག་ལ་གོ་ར་བརྡར་གི་ར། དེ་བཞིན་དུ་ཟུག་རྒྱབ་དུས། དེ་ནས་གལ་ཏེ་གཉན་ཚད་མིག་འབྲས་ཀྱི་རྒྱབ་ངོས་གཅིག་པུར་ཡོད་ན་མིག་འོད་ལ་འགྱུར་བ་མེད། ད་གལ་ཏེ་དེར་ནི་འདིའི་ཆེད་དུ་འདི་ལ་འོད་ལ་གཅིག་ནུས་པ་ནུས་མ་རེད། ཚོར་བ་ནུས་མྱུར་གྱི་འགྱུར་བ་མེད་དེ་ལབ་དགོས་ས་རེད། དེ་ཡོང་དུས་ཁོ་རང་གི་རང་གི་ཡང་གསར་གཏོད་ཅིག་བྱས་ཤག་དེ་ཡང་དེ་འདི་རེད་ཤག་པུས་མོ་གི་ནང་ནས་མ་རེད། འདི་ལས་མ་རེད། རྒྱུས་པ་ཟིག་ལེབ་ལེབ་ཟིག་འདུག་ རྒྱུས་པ་ལེབ་ལེབ་དེ་ག་དུས་ཡིན་ན་རུས་པ་མཉམ་དུ་བརྡར་ནས་ར་གི། རུས་པ་གི་བརྡར་རྒྱུ་དེ་རྩི་ཆ་ཚང་དུ་རུ་ཕར་ལ་རུས་ཚིགས་ཀྱི་ནང་ཤོར་ནས་དཀའ་ངལ་སྤྲད་གི་འདུག་དེ་བཞིན་དུ་ཁོ་རང་གི་གཤག་བཅོས་བྱེད་དུས་དེའི་རྒྱུས་པ་དེ་བཀོག་བཞག་འདུག་རྒྱུས་པ་དེ་བཅད་བཞག་འདུག་དེ་བྱས་ན་དེ་ནི་པུས་མོ་ལ་ཚིགས་ཀྱི་ན་ཚ་མེད་པ་ཆགས་འགྲོ་གི་འདུག་ལབ་ན། ཁོ་རང་དེ་བྱས་ན་དེ་ནི་ག་ལ་གོ་ཀར་ནཱ་ཊ་གི་ད་སྨན་ཁང་དེར་མཉམ་དུ་ཟུང་འབྲེལ་བྱས་ནས་ཞིབ་འཇུག་ཟིག་བྱེད་བསྡད་ཡོད་ས་རེད། དེ་བཞིན་དུ་གང་ལྟར་ཁོ་རང་ག་རེ་གསུང་གི་ཡོད་ལབ་ན། ང་ཚོ་པུས་མོ་དཀའ་ངལ་མང་ཆེ་བ་ལྟ་གི་ཡོང་གི་འདུག་དེ་ནི་གལ་ཆེ་ཤོས་དེ་དེའི་རིགས་དེ་ཡིན་ཙང་གི་ད་དེ་རིང་ནི་ཁོ་རང་གི་དེ་དཔེ་བྱས་ན་ཁོ་རང་ལ་གི་སྨན་པ་བསྟེན་ག་འགྲོ་དགོས་ན་ལོ་གཅིག་སྔོན་ནས་ཐོ་རྒྱག་དགོས་ཀྱི་ཡོད་རེད། ཁོ་རང་ཚོ་ད་ལུང་པ་ལ་སྐད་གྲགས་འདུག་ཨ། དེ་ནས་དཔེ་ལོ་གཅིག་སྔོན་ལ་ཐོ་རྒྱག་དགོས་ཡ་དེ་དཔེ་སྐད་འདི་བྱས་ནས་ཁོ་རང་ཚོ་འདི་གཅིག་འདུག་ཡང་དེ་ཁོ་རང་གི་དེར་ནས་ཞིབ་འཇུག་བྱས་ཡོང་ད་ཁོ་རང་གི་དེ་འགྲོ་ཉེན་ཡོངས་རྫོགས་དེ་ག་རེ་ནས་པུས་མོ་ན་ནས་ར་གི་ད་ལོ་མང་པོ་བྱས་ནས་ར་གི་གཤག་བཅོས་བྱས་ཉེན་ཏག་ཏག་ཡིན་པ་བྱས། དེ་ལ་འཛེམ་དགོས། ཁོ་རང་གི་འདི་བྱས་ནས་ར་དེ་ནས་གཞུག་གུ་ཞིབ་འཇུག་བྱས། དེ་ནས་ཁོ་རང་གི་འདི་རོགས་པ་ཚོ་མཉམ་དུ་གྲོས་བསྡུར་བྱས་ནས་ལུས་རྩལ་རྩེ་ཡོང་དུས་80་ནས་90་དེ་བར་དུ་གཤག་བཅོས་བྱེད་དགོས་མི་འདུག་ལུས་རྩལ་དེ་རྩེ་ཡོང་དུས་སྐྲག་ནས་དེ་ནི་ཁོ་ཚོ་ལོག་འགྲོ་བཞིན་འགྲིག་གི་འདུག་ད་20%་ལྷག་ཟིག་30། 20་30་དེའི་བར་དུ་ཡང་གཤག་བཅོས་མ་བྱས་ན་དངོས་གནས་ཡོང་གི་མི་འདུག་དེ་ལབ་གི་འདུག་དེ་ལ་འཛེམ་ད་ཁོ་རང་ཚོ་འདི་རེད། ལུས་རྩལ་ལྔ་ཡིན་པ་བྱས། ལུས་རྩལ་ལྔ་དེ་ཡང་དེ་ཁོ་རང་གི་ཡོད་དེ་ཁོ་རང་ལ་ལུས་རྩལ་བཞི་ཡོད་རེད། དེའི་སྒང་ལ་ང་རང་ཚོ་ཡང་ལུས་རྩལ་གཞན་པ་གཅིག་བཞག་ན་ལུས་རྩལ་ལྔ་བྱས་ན་དཔེ་ཡག་པོ་ཡོད་རེད། དང་པོ་དེ་ད་ག་རང་བྱས། འདི་བྱས་ཕར་བརྐྱངས། འདི་བྱས་ནས་ཡར་རྐང་མགོ་དེ་ཡར་བཀུག་བསྡད་ན་འགྲིག་གི་ཡོད་རེད། འདི་བྱས། འདི་བྱས་ནས་རེད་གི་གང་སྐར་ཆ་10་བསྡད། དེ་ག་ཡང་མར་བཞག་ཡང་ད་ག་རང་བྱས་ནས་རེད་གི། འདི་བྱས་ནས་དཔེ་གལ་ཆེ་ཤོས་དེ་རྒྱབ་ལོགས་ཀྱི་རྩ་དེ་འཐེན་དགོས་ཀྱི་ཡོད་རེད། རྒྱབ་ལོགས་ཀྱི་རྩ་འཐེན། དེ་ནས་མར་བཞག་འདི་བྱས་ནས་རེད་གི། དེ་གཅིག་བྱས། དེ་ནས་གཉིས་པ་དེ་འཛི་གི་འདི་བྱས་ནས་རེད་གི། ད་འདི་བྱས་ནས་རེད་གི། རྐང་པ་ཕར་ཕྱོགས་ཀྱི་གཟི་ཟིག་ག་རྐང་པ་འཁེན་ས་ཟིག་ག་འཁེན་བཞག་རྐུབ་བཀྱག་འདྲ་བོ་དེ་འདྲ་ཟིག་གི་སྒང་ལ་བཞག་དེ་ནས་མར་མནན་ན་འགྲིག་གི་རེད། ཡིན་ན་མཉམ་དུ་བྱས་ན་འགྲིག་གི་རེད། འདི་ཏོག་ཙམ་སྤྱིར་བཏང་ཟིག་ནམ་རྒྱུན་ཟིག་འདི་ལས་ཏོག་ཙམ་དམའ་ཡོད་ན་སྟབས་བདེ་ཡ་འདུག་ང་ཚོ་ནམ་རྒྱུན་བྱེད་སྟངས་དེ། འདི་རྐང་པ་གཉིས་བྱས་བཞག་དེ་ནས་མར་མནན། པུས་མོ་ཁ་ཐུག་ནས་ཡང་ད་ག་རང་བྱས་ནས་མར་མནན་དགོས་ཀྱི་ཡོད་རེད། མནན་ནས་སྐར་ཆ་10་མནན། ལྷོད་བཞག་སྐར་ཆ་10་མནན། ལྷོད་བཞག་འོ་དེ་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཡོང་དུས་རང་བཞིན་གྱི་ད་ག་རང་བྱས་ནས་ཡང་འདིའི་རྒྱབ་ལོགས་ཀྱི་ད་ག་རང་ཁོ་གཉིས་ཀ་གཅིག་པ་རེད་ཤག་འདིའི་རྒྱབ་ལོགས་ཀྱི་རྩ་དེ་ཤུགས་ཆེན་པོ་འཐེན་ཡག་གི་དོན་དག་མར་མནན། སྐར་ཆ་10་མནན། ལྷོད་བཞག་སྐར་ཆ་10་མནན། ལྷོད་བཞག་འོ་དེ་བྱས་ནས་འདི་བྱས། དེ་ཡང་འདི་བྱས་ནས་ད་ནད་པ་ལ་འཛི་གི་རྒྱུན་དེ་འཛི་གི་འདི་ཐེངས་མ་འདི་བྱུང་ན་ཆོ་ག་དགོངས་ད་ཐེངས་མ་གཉིས་བྱས། ཐེངས་མ་རེ་ལ་ཐེངས་མ་30་འདྲ་བོ། ལུས་རྩལ་གང་ག་འཛི་གི་ཐེངས་མ་30་འདྲ་བོ་བྱས་དེ་བྱས་ན་ཡག་པོ་ཡོང་གི་འདུག་དེ། ད་ཅི་ཡང་གཉིས་པ་དེ་བྱས། ད་གསུམ་པ་དེ་འཛི་གི་ད་ག་རང་བྱས་ནས་འདི་བྱས་ནས་ཡར་བསྐུམ་ནས་ཡར་ལྡོག་ནས་རེད། དེ་བྱེད་དུས་ད་འདིའི་མདུན་གྱི་རྩ་དེར་ཤུགས་ཆེན་པོ་འཐེན་ཡག་དང་དེ་གི་རྒྱབ་ལོགས་བཙིར་ཡག་གི་དོན་དག་རེད་ཤག་འདི་བྱས་ནས་རྐང་པ་ཡོད་རང་འདི་དཔུང་མགོ་ལ་ཐུག་བཅུག་དེ་ནས་ད་ག་རང་བྱས་སྐར་ཆ་10་ཙམ། དེ་ནས་ཡང་གཞན་པ་དེ་ད་ག་རང་བྱས་ནས་ལྡོག་ནས་རེད། འདི་ཡང་30་40་ཙམ་བྱེད་དགོས་ཀྱི་པ་བྱས། དེ་བྱས། དེ་ནས་ད་བཞི་བ་དེ་འདི་རེད། བཞི་བ་དེ་འཛི་གི་འདི་བྱས་ནས་རེད། འདི་པུས་མོ་གཉིས་ཀྱི་བར་རོ་ལ་འཛི་ང་ཚོ་འདི་བོ་ལེ་ན་འདྲ་ག་རེ་ན་འདི་གཅིག་རྡོག་རྡོག་བཞག་དེ་ནས་འདི་བྱས་ནས་རྐང་པ་གཉིས་ཀ་བཙིར་དགོས་ཀྱི་རེད། པུས་མོ་གཉིས་ཀ་གི་དེ་བཙིར་ཡ་དེ་ག་རེ་ལབ་ན་ང་ཚོས་འདི་ད་རྐང་པ་གི་ནང་ངོས་ཀྱི་ཤ་སྒྲོམ་སུ་ཤུགས་རྒྱག་ཡ་གི་དོན་དག་རེད་འདུག་དེ་བྱེད་དུས་འདི་བྱས་ནས་ཤུགས་ཆེན་པོ་མནན་ན་ར་བཙིར་ན་ར་གི་དེ་ནས་ད་ག་རང་བྱས་ནས་བྱུང་ན་བ་ན་འདི་བྱས་ནས་འགུལ་སྐྱོད་བཏང་ན་ཡག་པོ་ཡོད་རེད། འདི་བྱས་ཡོང་ན་རང་བཞིན་གྱི་འདི་བྱས་ཡོང་གི་རེད། ང་ཚོས་པུས་མོ་འདི་རུས་པ་ཏོག་ཙམ་ཕར་བཀྱག་གི་ཆོག་ག་ཆགས་དེ་ཉིད་ཚུར་རང་བཞིན་གྱི་འགྲིག་ཡོང་གི་འདུག་འོ་དེ་འབའ་ཅིག་གལ་ཆེ་ཤོས་དེ་འདི་ཤུགས་བརྒྱབ་ན་ར་འདི་ལ་དང་རྐང་ངར་གྱི་ནང་ངོས་ཀྱི་ཤ་སྒྲོམ་གྱི་ཤུགས་རྒྱག་ཡག་གི་དོན་དག་རེད། སྐར་ཆ་10་ཙམ་ཡང་ལྷོད་བཞག་ཡང་ཤུགས་བརྒྱབ་དེ་བྱས་ན་འགྲིག་ཡོད་རེད། དེ་བྱས་ན་གལ་ཆེ་ཤོས་དེ་འདི་ཤ་སྒྲོམ་འདི་བྱེད་དགོས་ཀྱི་ཡོད་པ་བྱས། དེ་བྱས། ལྔ་བ་དེ་འཛི་གི་ད་ཕ་གི་རྐུབ་བཀྱག་ཆེན་པོ་འདི་རེད་འདུག་ཉལ་ཆས་ན་འདི་མཐོན་པོ་ཟིག་སྒང་ལ་བསྡད་དགོས་ཀྱི་རེད། འདི་བྱས་ནས་རྐང་པ་གཡུག་བསྡད་དགོས་རེད། གཡུག་བསྡད་དགོས། འདི་བྱས་གཡུག་བསྡད་དགོས་རེད། གཡུག་ན་ག་རེ་བྱེད་ཀྱི་རེད། ང་ཚོ་འདིར་ནི་རྐང་པ་ནར་བཞག་དུས་ག་རེ་བྱེད་ཀྱི་རེད། རྐང་པ་གི་བར་རུ་གི་ཚིགས་ཀྱི་ཁ་ཕྱེ་ཡོང་གི་རེད། ཁ་ཕྱེ་ཡོང་ནས་ར་དེ་ནས་འགུལ་སྐྱོད་བཏང་དགོས་ཀྱི་རེད། འགུལ་སྐྱོད་བཏང་དུས་ག་རེ་བྱེད་ཀྱི་རེད། སྤྱིར་བཏང་ཟེར་ང་ཚོ་ཚིགས་པ་གི་ནང་གི་ཆུ་ཚིགས་ཆུ་དེ་ཡོད་ར། ཚིགས་ཆུ་དེ་ག་རེ་རེད། ཚིགས་པ་གི་རུས་པ་གཉིས་ཀྱི་ག་ལ་མགོ་ལ་ཡོད་པ་གི་ང་ཚོ་ཕྲུམ་རུས་རེ་ཡོད་ར། ཕྲུམ་རུས་ནང་ཡོད་པ་བྱས། ཕྲུམ་རུས་ཁོ་རང་གི་ནང་ང་ཚོ་ཆུ་དང་ཁྲག་རྒྱུ་ས་གི་རྩ་ལ་མེད་པ་བྱས། ཁོ་ཚོ་ང་ཚོ་ཕོ་བ་བཀྲུ་ས་གི་ཅིག་སོབ་སོབ་བཟོ་འདུག་དེ་འདྲ་བོ་ཡོད་རེད། ཁོ་འགུལ་སྐྱོད་བཏང་ན་ནང་ནས་ཆུ་ཐོན་གི་ཡོད་པ་བྱས། འགུལ་སྐྱོད་མ་བཏང་ན་ནང་ནས་ཆུ་ཐོན་གི་མ་རེད། ང་ཚོ་རྒན་པ་མང་ཆེ་བ་གི་ཚིགས་པའི་བར་རུ་གི་ཆུ་དེ་སྐམ་འགྲོ་གི་རེད། ཚིགས་ཆུ་སྐམ་འགྲོ་གི་ཡོད་ར། དེ་ཡོང་ཡ་ལ་འདི་བྱས་ནས་འགུལ་སྐྱོད་བཏང་དགོས་རེད། འགུལ་སྐྱོད་བཏང་ཡ་ཡིན་གྱི་མིན་གྱི་ས་ལ་ཁྱོན་ནས་འཁྱེར་ཉན་གི་ཡོད་མ་རེད། ས་ལ་འཁྱེར་ན་ག་རེ་བྱེད་གི་རེད། རུས་པ་གཉིས་ཀ་བརྡུངས་ནས་ར་རུས་པ་སྐྱོན་བྱེད་གི་རེད། དེ་མིན་པ་བྱས་འདི་ནར་བསྡད་དུས་རང་བཞིན་གི་རྐང་པ་གི་ལྗིད་ཁོག་གི་ཚིགས་ཁ་ཕྱེ། དེ་ནས་འགུལ་སྐྱོད་བཏང་ཡོང་དུས་དེའི་བར་རུ་གི་ཕྲུམ་རུས་དང་ཁོ་ཚོ་གི་ཚེ་ར་འགུལ་སྐྱོད་བཏང་ནས་ར་དེའི་བར་རུ་གི་ཆུ་གང་ག་བཙིར་ཡོང་གི་རེད། དེ་གི་ཚིགས་ཆུ་ཡང་བཟོ་ཡ་ལ་དཔེ་ཡག་པོ་འདུག་ཟེར། དེ་ནས་ཡིན་ཙི་གི་རྒན་རྒོན་མང་ཆེ་ཡ་ང་ཚོ་ནད་པ་ཚོ་གང་ག་དག་ལབ་བསྡད་གི་ཡིན་གཅིག་མིན་གཅིག་པུས་མོ་ན་ཉེ་དེ་རིགས་ལ་གོམ་པ་མང་པོ་མ་རྒྱབ་ལབ་གི། གོམ་པ་ག་ཚད་རྒྱབ་ཡིན་ན་ད་ག་རང་རེད། སོ་སོའི་གཟུགས་པོ་ལྗིད་ཁོག་དེ་པུས་མོ་སྒང་ལ་སླེབས་གི་ར། སྤྱིར་བཏང་ང་ཚོ་པུས་མོ་དེ་ཚིགས་གཞན་པ་ཡིན་ཙི་གི་ད་ག་རང་བརྒྱུད་ནས་ཚིགས་ཀྱི་མགོ་དང་ཚིགས་ཀྱི་ད་ག་རེ་ཚིགས་འདི་ཡོད་ར། གཅིག་གཅིག་བཀབ་བསྡད་ཡོད། གཅིག་གཅིག་སྲུང་བསྡད་གི་འདུག་ཨ། སྐྱོབ་བསྡད་གི་འདུག་ཨ། ང་ཚོ་པུས་མོ་ལ་དེ་འདྲ་གཅིག་ཡང་ཡོད་མ་རེད། གང་རུས་པ་གཅིག་སྒང་ལ་གཅིག་བཞག་དེའི་སྒང་ལ་མདུན་ལ་ཚིགས་ང་ཚོ་འཕང་ལོ་དེ་བཞག་བཞག་ཡོད་ར། དེ་བཞིན་དུ་ཁོ་ཚོ་ད་ག་རང་འདི་བྱས། གལ་ཆེ་ཤོས་དེ་པུས་མོ་ཡག་པོ་ཆགས་ཡ་ལ་ཡིན་གཅིག་མིན་གཅིག་གཡས་གཡོན་གྱི་རྩ་དང་རྒྱུས་པ་མཁྲེགས་པོ་བཟོ་དགོས་ཀྱི་འདུག་འོ་ད་ཀྱི་ལུས་རྩལ་གང་ག་ད་ག་རང་རེད་ཟེར། དེའི་རྩ་དང་རྒྱུས་པ་མཁྲེགས་པོ་བཟོ་ཡ་གི་ལུས་རྩལ་རེད་ཤག་དེ་བྱས་དེ་ནས་རྒྱུན་དུ་འདི་བྱས་ནས་གཡུག་ན། དེ་ནས་རྒན་རྒོན་ཚང་ལ་ག་དུས་ཡིན་ན་ངས་དེ་ལབ་བསྡད་གི། དེ་རིང་འདི་ཁྱོད་རང་ཚོ་དེ་རིང་འདི་ཏྲེ་པོ་དང་འདི་འདི་ས་བྱུང་ན་ཉལ་ཁྲི་བྱས་ན་འགྲིག་གི་རེད་ཟེར། རྐང་ད་ཏོག་ཙམ་མཐོ་སི་སི་དགོས་རེད། རྐང་པ་ས་ལ་མ་ཐུག་ག་ཟིག་དགོས་རེད། འདི་བྱས་ནས་གཡུག་ལབ་ནས་ང་མངགས་བསྡད་གི་ཡོད། དེ་དཔེ་ཡག་པོ་ཡོད་རེད། དེ་བྱས་ན་རང་བཞིན་གྱི་འདི་པུས་མོ་སྒང་ལ་ལྗིད་ཁོག་མེད་པ། དེ་ནས་པུས་མོ་གི་ཚིགས་ཆེན་བཟོ་ཐུབ་ཡ་དེར་གང་ག་ལ་དཔེ་ཕན་པོ་ཡོད་རེད། དེ་གཅིག་བྱས། དེ་ནས་ཡང་འདི་གཅིག་འདུག་ང་ཚོ་ནད་པ་དེ་འདྲ་གི་མང་པོ་གི་ད་དེ་རིང་ནི་ང་གོམ་པ་རྒྱབ་ཐུབ་གི་མི་འདུག་ཟེར། དེ་ནས་ཉལ་སའི་སྒང་དེ་ནི་དཔེ་ག་དུས་ཡིན་ན་དེ་རིང་ནི་དེ་མ་པ་ཅིག་ཡིན་གཅིག་མིན་གཅིག་འདི་བྱེད་དགོས་གི་རེད། འདི་དཔེ་གི་གནད་འགག་ཆེན་པོ་ཡོད་རེད། དེ་ཡང་འདི་ལྟ་བསྡད་ན་དཔེ་ལས་སླ་བོ་རེད་འདུག་ཡིན་ན་འདི་ཅི་ཡོང་དུས་རྣམ་པ་ཚོ་འདི་ཅིག་དོ་སྣང་བྱེད་རེད། འདི་རེད། ང་ཚོ་རྐང་པ་གི་ཉ་དང་ལ་ཤ་དང་གང་ག་འགུལ་སྐྱོད་གཏང་གི་ཡོད་རེད། དེ་འདྲའི་འགུལ་སྐྱོད་བཏང་ཡིན་ན་ག་རེ་བྱེད་ཀྱི་རེད། ད་ཁྲག་འཁོར་རྒྱུག་འདི་སྐོར་ར་དཔེ་ཡག་པོ་རྒྱུག་འགྲོ་གི་རེད། ཤ་སྒྲོམ་ཚིགས་ཤོ་ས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 ོ་གི་གཡས་གཡོན་གང་ག་ལ་འཐེན་འགྲོ་གི་ར། འཐེན་ཡོང་དུས་རང་བཞིན་གྱི་ཤ་སྒྲོམ་གྱི་བཙིར་ནི་ར་ཁྲག་གང་ག་ཕར་སྙིང་གི་ནང་ལོག་འགྲོ་གི་ཡོད་རེད། དེ་བཞིན་དུ་སྙིང་གི་ནང་ཕར་ཁྲག་ངན་ག་ལ་དགོས་མི་གི་རྐང་པ་ནང་གི་ཁྲག་གང་ག་ཕར་སྙིང་གི་ནང་ལོག་འགྲོ་ན་ཁྲག་གསར་བ་དེ་མར་ཡོང་གི་ར། ཁྲག་གི་འཁོར་རྒྱུག་དེ་དཔེ་ཡག་རུ་འགྲོ་ནི་དཔེ་ཡག་པོ་ཡོད་རེད། དེ་ཕྱིར་ནམ་རྒྱུན་ཅིག་གོམ་པ་རྒྱབ་མ་ཐུབ་མཁན་དེ་ནད་པ་རིགས་ལ་ཡི་ག་དུས་ཡིན་ན་འདི་གཅིག་ལ་དགོས་གི་རེད། འདི་བྱས་ནས་གོམ་པ་རྒྱག་ཡ་དང་འདྲ་བོ་འདྲ་བོ་གི་ཕན་ཡོན་ཡོང་གི་ཡོད་རེད། གོམ་པ་རྒྱབ་ན་དེ་ཡག་ཤོས་རེད་དེ། དེ་རྒྱབ་མ་ཐུབ་དུས་དཔེ་ཕན་པོ་ཡོང་གི་རེད། དེ་བཞིན་དུ་རྐང་པ་གི་ཤུགས་བདེ་ཡ་དང་རྐང་པ་གི་འགུལ་སྐྱོད་དེ་རེད་ག་ལ་དགོས་རེད་གོ། རྒྱུན་འཁྱོངས་བྱ་ཐུབ་ཡ་ལ་དཔེ་ཕན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་བྱས། ཚུ་ར་བསགས། བསགས་ནི་རེད་ར། འདི་ཕྱིར་མར་ཁ་ཐུག་མིན་པ་བྱས། ཚུ་ར་བསགས་ནི་རེད་བྱས། ནི་དེ་རིང་དང་འཇུ་ནི་ར་གི་འདི་བཅུ་ན། དེ་ནི་མར་གི་སོར་སྐོར་བྱེད་དུས་ཡིན་གཅིག་མིན་གཅིག་འོག་ནས་ཡར་མཛུབ་གུ་གི་རྐན་དེ་ནི་ཡག་པོ་རེད། ཡར་སྐྱོར་བསྡད་ཡིན་ན་ཁོ་སང་ཏག་ཏག་འགྲོ་གི་རེད། དེ་ནས་གཉིས་པ་དེ་ད་རང་བྱས་ནི་ར་ཕར་འདི་བྱས། དེ་ནས་ཕར་ནན་དུས་འདིར་ནི་སོར་སྐོར་བྱེད་དུས་ར་མཛུབ་གུ་འོག་ནས་ཡར་རྐན་ནི་ར་གི། པགས་པ་མར་འགྲོ་མ་བཅུག་ག་བྱས་ན། འབེར་སོང་ཨ། ཨོ་དེ་བྱས། དེ་ད་ག་རེ་སང་གཙོ་བོ་གཉིས་ཀ་བྱས། དེའི་གཞུག་གུ། ད་སང་གཞན་པ་ག་རེ་ག་བ་ཡོད་རྒྱག་དགོས་རེད། རྩ་ཤེས་སང་དང་པོ་ར། དེ་མིན་པ་བྱས་ན་ཡ་མ་ཁོ་རང་གི་སང་ཨ་མ་དེ། ང་ལ་སང་རླུང་སང་20། རླུང་སང་20། རླུང་སང་20་ད་རང་བྱས་འདི་ཏོག་ཙམ་ཁ་སང་ག་བ་ནས་བཙུགས་དགོས་རེད་རྣམ་པ་ཚོ་སོང་ཡིན་པ། ཨོ་དེ་བྱས་ན་ཧ་ལམ་འདི་སྣ་གི་འདི་མདུན་གི་ཁ་ཐུག་གི་ཡར་བཙགས་ན་འགྲིག་གི་རེད། དེ་ནས་ཡར་བཙགས་ཡིན་ན། འདི་ཏོག་ཙམ་མ་གཏོགས་འགྲོ་གི་མ་རེད་པ་ལ་དེ་གི་རེད། འདི་ད་རང་གི་ཡར་བཙགས། འདི་བྱས་བཙགས་ཚར་བའི་གཞུག་གུ་ལ་སོར་སྐོར་བྱས་བྱས། ད་རང་བྱས། དེ་ནས་ད་དེ་ཉིད་དེ་དང་མཉམ་དུ་ཡིན་ཚེ་ང་ཚོས་འདི་རྩ་ཤེས་སང་དང་པོ་བྱས། ད་དང་ང་སྤྱིར་བཏང་སྔོན་མ་འདི་གི་རྩ་ཤེས་སང་ལབ་དགོས་རེད། ད་ཁོ་ཚོས་རྒྱབ་བཤད་སང་གི་སང་ལབ་དགོས་ཟེར། རྒྱབ་བཤད་སང་གི་ཨང་གྲངས་ག་རེ་བཞག་ཡོད་མེད་ཧ་གོ་མ་སོང་། ཨོ་དེ་བྱས་ནས་རེད་གི། ད་ག་རང་བྱས་ནས་ཡང་འདི་རེད་ནི་མ་རེད་ས། དེ་བྱས་ནས་ཡིན་གཅིག་མིན་གཅིག་མ་རེད་རྩ་ཡ་བྱས། ད་དེ་གི་སང་ང་དེ་འགྲིག་སོང་ཨ། ད་དེའི་སྒང་ལ་ད་དུང་གཞན་པ་མང་པོ་ཡོད་རེད། ད་ང་ཚོས་ད་འདི་ཅིག་བཞག་གོ། ང་ཚོས་དེ་མཉམ་དུ་རྒྱབ་བཤད་སང་ག་ཚོད་རེད། ཡ་མ་དང་སྣ་ཤི་སྣ་ནང་ལ་ཤ་ཅིག་བརྗོད་དེ་རེད་འཕེན་གི་རེད་ལ་ཡིན་པ། རྩ་གསུམ་འདྲ། རྩ་གསུམ་དེ་སྐྲ་མཚམས་ནས་ཡར་བཅད་འདི་ག་ཚོད་རེད། ཚུན་གཅིག་བཅད། ཚུན་གཅིག་ཚུན་གཅིག་རེད། 23ཡིན་པ། ཚུན་ཕྱེད་ཀ་དེ་24ཡིན་པ། འདི་ཚུན་གཅིག་བཅད། ད་ག་རང་བྱས་ནས་འདི་ནི་རྒྱབ་ལོགས་ལ་ཡར་འཁོར་ནི་རེད། རྩ་ཡ་བཅད། འདི་བྱས་ནས་ཡར་སྙན་ནས་པགས་པ་བརྒྱུད་ནས་རྩ་བྱས་ནས་འགྲིག་གི་རེད། དེ་ནི་ད་ག་རང་བྱས། དེ་ནི་སོར་སྐོར་བྱས། ད་ག་རང་བྱས་ནས་འདི་བྱས་ནས་ཡོད་ར། ལག་པ་གཉིས་ཀྱིས་འདི་བྱས་ནས་སྐོར་གི་སྐོར་གི་སྐོར་གི་བྱས་ན་འགྲིག་གི་རེད། དེ་ནས་དེ་མ་ཚད་ཀྱི་རྟ་བོང་གཞན་པ་ག་རེ་ག་རེ་ཡོད་རེད། རྟ་བོང་ཤུགས་ཆེན་པོ་ཡོད་ན་ག་བ་བཙག་དགོས་རེད། དེ་ནས་དེ་ལ་བཙག་ཡ་བྱེད། ལོང་སྲང་བཞི་པ་དེ་ཡིན་པ་བྱེད། ལོང་སྲང་བཞི་པ་དེ་ནམ་རྒྱུན་ནས་ང་ཚོས་ཤུགས་ཆེན་པོ་བཙག་གི་ཡོད། ལོང་སྲང་བཞི་པ་གདོང་གི་ན་ཚ་ཡོངས་རྫོགས་ལ་ཡིན་པ་བྱེད། ད་ག་རང་བྱས་ན་འདི་ལོང་སྲང་བཞི་པ་བྱེད། ད་ནི་ཡ་མ་ལ་ཡ་མ་སྣ་འགག་གི་སྲང་ལ་ཡིན་ཟིག་ག་སྲང་རྩ་བ་གི་སྲང་འདེབས་དེ་ད་ག་རང་ཡིན་པ་བྱེད། ད་དུང་དེ་ལས་ཡིན་ཟིག་ག་རྟ་བོང་མང་དགོས་གི་འདུག་ན་ང་ཚོ་རྩ་ཤེས་སྲང་ཟེར་ཡོད། རྩ་ཤེས་སྲང་འདི་ག་ལ་ང་ཚོ་ལོང་སྲང་20་གི་སྒང་སྲང་ལ་ཡིན། སྣ་གི་རུས་པ་དང་ཁྲིམས་རུས། སྣ་གི་རུས་ཙམ་དང་ཁྲིམས་རུས་འདྲེན་སྲང་གི་དེའི་བར་དུ་དེ་ཡིག་རྒྱ་ཡིན་པ་བྱེད། དེ་ལ་ང་ཚོས་རྒྱབ་མི་དགོས་པ་བྱས། དེ་ནི་ད་ག་རང་འགྲིག་གི་ཡོད་རེད། ད་དུང་ཤུགས་ཆེན་པོ་ཡོད་ན་དེ་ནི་འདི་ཅིག་མཁྲིས་སྲང་20་ཡག་པོ་ཡོད་རེད། མཁྲིས་སྲང་མགོ་དང་རྐང་འགའ་ལ་འཕེན་གི་འདུག་མཁྲིས་སྲང་20་200་དེ་རྐང་འགའ་མཉམ་དུ་བརྒྱབ་ན་དེ་དཔེ་ཡག་པོ་ཡོད་རེད། ད་འགྲིག་སོང་ཨ། ད་ལྟ་མ་ཡིན་པའི་གཞན་པ་ག་རེ་འདུག་འདི་མ་འདུག་འདི་ཅིག་བཙུགས་བཞག་ག་དེ་ནི་ང་ཚོ་འདི་ཡོད་ཨ། ག་ལ་གུ་རུ་ཁར་སང་གདོང་གྲུབ་ཀྱི་དེ་ག་ལ་གུ་རུ་མཁྲིས་སྲང་14་དེ་ཡོད་ཨ། མཁྲིས་སྲང་14་ལ་ཁར་སང་ང་ཚོ་འདི་སྲང་། ཁ་སང་ང་ཚོས་བཙུགས་རོགས་པ་ཚོ་བཙུགས་ར། ཁོང་ལ་བཙུགས་ར། བཙུགས་ཡོད་པས། འདི་བྱས་ནས་མར་ར་བཙག་མར་ར། འདི་བྱས་ན་འགྲིག་གི་རེད། འདི་ལ་ཕྱོགས་བཞི་བཙག་ཡ་རེད་ལབ་པ། ད་ང་ཚོས་ཕྱོགས་བཞི་ང་མི་དགོས་བྱས་ནས་ཕྱོགས་བཞི་བཙག་བཞག་གོ། འདི་བྱས་ནས་འདི་ནས་ཕར་ར་གཅིག་བཙག་ག་ལ་གུ་རུ་གུ་སྒང་སྲང་གཉིས་པ་གི་ཕྱོགས་ལ་གཅིག་བཙག་དེ་ནས་འདི་ག་ལ་གུ་རུ་ང་ཚོ་བསམ་སྲང་23་ཁ་ཐུག་ལ་གཅིག་བཙག་འདི་ག་ལ་གུ་རུ་ང་ཚོ་ཕོ་སྲང་བརྒྱད་པ་ཕྱོགས་ལ། དེ་ཡོད་ཨ། པ་པ་གི་ནང་ར་དེ་ཚ་གི་རེད། འདི་ནི་ཡིན་གཅིག་མིན་གཅིག་མཛུ་གུ་གི་སྐྱོར་བྱས་ན་དཔེ་ཡག་པོ་ཡོད་རེད། མཛུ་གུ་འདི་བྱས་ནས་སྐྱོར་རེད་ཨ། ལམ་སང་ཧ་གོ། དེ་ཅི། ད་ད་ག་རང་འགྲིག་གི་ཅིག་ཧོ་ར། གཅིག་དེ་མཛུ་གུ་འདི་ཕར་བྱས་ནས་ར། འདི་ག་ལ་གུ་རུ་རྒྱབ་སྲང་23་མ་ཕུལ་ན་འགྲིག་གི་ཡོད་རེད། 23། ནང་གོང་དེ། 23། ཨོ་ཡ། ཨོ་ཡ། ད་ད་ག་རང་ཅི། གཞི་དེ་འགྲིག་སོང་ཨ། དེ་ནི་གལ་ཆེ་ཤོས་དེ་འདི་རེད། གལ་ཏེ་ང་ཚོའི་མཁྲིས་སྲང་14་དེ་ཡོད་ར། མར་ཁ་ཐུག་ག་བཙག་ན་ཡིན་གཅིག་མིན་གཅིག་འདི་ནས་མར་བཙག་གི་བཙག་གི་ཡིན་གཅིག་མིན་གཅིག་འདི་ནས་ཡར་མཛུབ་མོ་ཡར་བཀན་ཨ། རྒྱུ་མཚན་ག་རེ་ང་ཚོས་མཚམས་མཚམས་ཧ་གོ་མི་འདུག་ཁབ་དེ་ཟེར་རིང་པོ་ཡོད་ན་དཔེ་མར་ཤར་རྒྱག་འགྲོ་ཡོང་གི་འདུག་འདིའི་རུས་པ་བརྒལ་སོང་ན་མིག་རིལ་ལ་ཕོག་ཡ་དཔེ་ཉེན་ཁ་ཡོད་རེད། ཡིན་གཅིག་མིན་གཅིག་འདི་གི་ཡར་བཀན་ནས་ར་གི་ཁབ་ཀྱི་རྩེ་དེ་ཡིན་གཅིག་མིན་གཅིག་མར་ར་གི་མིག་རིལ་ལས་མར་ར་བསྡད་མ་བརྒལ་མ་བྱས་པ་ཅིག་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ཁ་སང་ང་ཚོ་འདི་ཡོད་ཨ། ཁ་སང་ང་ཚོ་སྐེ་གི་སྲང་ཁ་ཤས་བརྒྱབ་སྟེ་ཡང་རྣམ་པ་ཚོ་འདི་གཅིག་འདུག་འདི་ནི་ཁབ་དང་པོ་ཕར་ར་བཙུགས། ཁབ་བཙུགས་བསྡད་དུས་དེ་ནི་ཁབ་མར་ར་ཏོག་ཙམ་ཀྱོག་བསྡད་ཡོད་ར། དེ་ནི་ཡར་ཁ་ཐུག་ལ་ཡར་བཙག་གི་འདུག་འདི་བྱས་ན་དཔེ་ས་བཞག་ཀླད་པ་ལ་འགྲོ་གི་རེད་ད། དེ་བྱས་ནས་ཡིན་གཅིག་མིན་གཅིག་ཁབ་འདི་རིགས་ནི་མར་ར་དང་པོ་བཙག་དུས་ད་དེ་རིགས་ནི་པགས་པ་ནང་བསྡད་གི་རེད་དེ། ཡར་མར་ནར་བསྡད་གི་རེད་དེ། ཡར་པགས་པ་འོག་ལ་ཡོད་དུས་རང་འཇགས་ཡར་བཞག་ཁབ་གལ་ཆེ་ཤོས་དེ་སོ་སོའི་དང་པོ་ཁབ་ཀྱི་རྩེ་ག་བ་ཟ་དགོས་གི་ད་ག་རང་འདི་བྱེད་དགོས་རེད། འདི་ནི་མར་དཀྲི་བསྡད་གི་རེད། དཀྲི་བསྡད་དུས་ཡར་ཤར་རྒྱག་དེ་རིགས་ནི་སྦིས་ཆག་རྒྱག་ཡོད་མ་རེད་ད། ཡིན་གཅིག་མིན་གཅིག་ཡར་རེ་བཀན། དེ་ནི་མར་འདི་བྱས་ནས་རེ་ག་སོར་སྐོར་གཅིག་མར་བཙུགས་ཡ་མ་གཏོགས། ཡར་རྩ་བ་ཉིད་ནས་མ་བཙུགས་པ་འདི་གཟབ་གཟབ་དེ་འདི་ལ་སྐེ་ལ་དཔེ་གཟབ་གཟབ་གནང་། དེ་གལ་ཆེ་ཤོས་ཅིག་ཨ་ལ་སོ་འགྲིག་སོང་ཡ། དེ་ནས་གཞན་པ་པུས་མོ་ན་ཉེ་ཡོད། ཨ་མ་རེད། པུས་མོ་གཅིག་རང་གཅིག་མ་གཏོགས་རང་གི་ཁབ་ཡོད། ཡིན་ན་ཁབ་གསར་བ་ཡིན་ན་འདྲ་རྙིང་པ་ཡིན་ན་ཁབ་ཕྱི་ལོགས་བཏོན་ཚར་ཡོད་གི་ཡིན་གཅིག་མིན་གཅིག་དུག་སེལ་བྱེད་དགོས་ཡོད་པ་བྱས། དེ་ནས་དེ་ཡོད་དུས་པུས་མོ་གི་ད་སྒོ་བཞི་དེ་ག་རེ་ག་རེ། པུས་མོ་གི་སྒོ་བཞི། ང་ཚོ་ཡང་པུས་མོ་སྒང་ལ་ག་རེ་ག་རེ་ཡོད་རེད། མཚེར་སྲང་10་པ། ཕོ་སྲང་34། ད་ད་ག་རང་བྱས་ན་ང་ཚོ་འདི་བྱས་བྱས་དང་པོ་ཕོ་སྲང་འདི་ག་ལ་གུ་རུ་གུ་34་ལ་བརྒྱབ་བྱས་ཕོ་སྲང་34་དེ་ད་ག་རང་བྱས་ང་ཚོ་ལྷ་ང་དེ་འཛི་གི་འདིའི་འཆང་ཐིག་ནང་ལ་འཇུག་ད་ག་རང་མཛུབ་གུ་ག་བ་སླེབས་ཡོད་ན། མཐེ་བོང་གི་རྩེ་ག་བ་སླེབས་ཡོད་ན་ད་ག་རང་བྱས། ཡང་དེ་འདིའི་ལྷ་ང་གི་ཡིད་གཟུར་ནི་གང་དུ་ཚོན་གཉིས་ཀྱི་ས་ར། ཡིན་ནའི་ནམ་རྒྱུན་བཅད་སྟངས་ད་ག་རང་ཅིག་བྱས་ན་འགྲིག་གི་ཡོད། ཡར་རང་འབྱར་ན་རེད། འདིའི་མཛུ་གུ་གི་རྩེ་དེ་ག་བ་སླེབས་ཡོད་ན་ད་ག་རང་བཙུགས་བྱས་ན་འགྲིག་གི་ཡོད། དེ་བྱེད་དུས་བཙུགས་དུས་འདིར་ནི་མ་རེད། ཁ་ཐུག་བས་མིན་པ་བྱས་ཡར་ར་བསགས་ནི་རེད། བསགས་ནི་རེད། འདི་བྱས་ནས་ཡར་ར་བསགས་ནས་བཙུགས་ཡ་བྱས། ཡིན་ན་བསགས་ཡ་དེ་ཕལ་ཆེར་གཟེར་ཚད་45་འབྲུ་གཟེར་བྱས་ན་འགྲིག་གི་ཡོད་རེད་མ་གཏོགས་ཡང་སྙན་ཉན་གི་མ་རེད། ཡ་རེད། ཁ་ཐུག་ག་དཔེ་ཤུགས་ཆེན་པོ་སྙན་ནི་གཟེར་ཚད་15་འདྲ་བོ་20་འདྲ་བོ་དེ་འདྲ་བྱས་ན་དེ་ཡང་འདི་བྱས་དྲག་སྙན་དྲག་འགྲོ་གི་རེད། དེ་ནས་ད་ག་རང་བྱས་ནས་ང་ཚོས་འདི་མཚེར་གསང་བཅུ་པ་ད་ག་རང་བྱས་འདི་ཡང་ལག་པ་གཡོན་པ་གི་འདི་བྱས་ནས་འཇུ། འདི་མཐེ་བོང་གི་རྩེ་ག་བ་སླེབས་ཡོད་ན་ད་ག་རང་ཡིན་པ་བྱས། དེ་བྱེད་དུས་ད་ག་རང་བྱས་ནས་ཡང་འདི་བྱས་ནས་ཡར་ཡར་བསགས་ནས་ཁོ་གཉིས་ཀ་གཟེར་ཚད་འདྲ་བོ་གཅིག་པ་གཅིག་རྐྱང་རེད། དེ་གི་པུས་མོ་གི་གསང་འདི་སྒང་མ་གཉིས་བྱས། དེ་ནས་ད་དེའི་འོག་ལས་གཞན་པ་ག་རེ་རེད། ཕོ་གསང་། 35། 35་འདི་སྐད་ལ་གུ་རུ་པུས་མོ་གི་ཕྱི་མིག་བསྟན་པ་བྱས། ཕྱི་མིག་བསྟན་དུས་ད་ག་རང་བྱས། ད་འདི་ལ་བཙལ་དུས་ཡིན་གཅིག་མིན་གཅིག་འདི་བྱས་ན་ཕ་ར་ཁ་ཐུག་ལ་གཅིག་ག་བཙལ་ཡ་ཡོད་མ། ཡིན་གཅིག་མིན་གཅིག་འདི་བྱས་ནི་རེད། ད་པུས་མོ་གི་དཀྱིལ་ལ་བཙལ་གི་ཡོད་པ་གི་འདི་གཟེར་ཚད་གཅིག་དགོས་རེད། པུས་མོ་གི་དཀྱིལ་ལ་བཙལ་གི་ཡོད་བསམ་བསམ་གི་བྱས། དེ་ཡང་ཏོག་ཙམ་སྙན་ཡིན་པ་བྱས། ད་འདི་བྱས་ནས་ཁ་ཐུག་ག་བསྡད་སོང་ཨ། ད་ཁ་ཐུག་ག་ཕར་འགྲོ་ན་འགྲོ་གི་མ་རེད། དེ་བྱས་དུས་ཡིན་གཅིག་མིན་གཅིག་ཁབ་ཀྱི་རྩེ་དེ་ཡར་བསགས། ད་ཐེངས་འདི་ང་ཚོས་འདི་བྱས་ན་ཡག་པོ་འདུག་ག་ལ་དགོས་རེད། རྣམ་པ་ཚོས་གཞུང་དུ་ད་ག་རང་གཅིག་ཁབ་ཐུང་ཐུང་རང་གཅིག་པོ་བེད་སྤྱོད་བཏང་། ཁབ་རིང་པོ་མ་བེད་སྤྱོད་མ་བཏང་བྱས། དེ་ནས་འདི་ག་རེད། པུས་མོའི་ནང་མིག་དེ་ཚོ་གི་རྩ་ཤེས་སང་ཡིན་པ། ཁོ་རྩ་ལམ་མེད་ཨ། ཡོད་མ་རང་། རྩ་ཤེས་སང་ག་ཚད་རེད། ལུས་ཡིན་ག་ལ་དགོས་རེད་འདི་བྱས། ལུས་ཡིན་ཤེས་ཡིན་ལ་དགོས་རེད། དེ་གི་འདི་པུས་མོ་གི་ནང་མིག་ནང་མ་དེ་ལ། པུས་མོའི་མིག་ནང་མ་དེ། རྩ་ཤེས་སང་གཞན་པ་ཟེར་ལས་སོང་ཨ། ཧེ་ཏིན་ལ་ཡོད་དེ། འདི་པུས་མོ་གི་ལྷ་ང་གི་སྒང་གི་ཀོང་ཀོང་དེ་ལ་སོང་ཨ། ད་ག་རང་བྱས་འདི་འཕང་ལོག་གི་ཡར་དཀྱིལ་ནས་ཡར་སྒང་གི་ཀོང་ཀོང་དེ་ཡིན་པ་བྱས། དེ་བྱས་ནས་བཙལ་ཡ་བྱས། དེ་ནས་ཕོ་གསང་36། མཚེར་གསང་དགུ་པ། མཁྲིས་གསང་34་བརྒྱབ་ན་འགྲིག་གི་ཡོད་རེད། ཡིན་ན་ཡང་ང་ཚོ་དེ་ལས་ཀྱང་གལ་ཆེ་ཟེར་ང་ཚོ་འདི་ཡིན་པ། སྒང་གསང་40་ཐམ་པ། སྒང་གསང་40་ཐམ་པ་རྒྱབ་དུས་ག་རེ་བྱེད་དགོས་རེད། ད་ག་རང་བྱས་ན་འདི་ཤ་སྒྲོམ་གི་འདི་ང་ཚོ་མང་ཆེ་གཉེར་མ་བཟུང་གི་རེད། གཉེར་མ་གི་རྩེ་གཅིག་ཕར་ཕྱོགས་ཀྱི་གཉེར་མ་གི་རྩེ་གཅིག་དེ་ནི་འདི་བྱས་ནས་བཙུགས་ན་འགྲིག་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་མིག་གིས་ལྟ་དགོས་ཡ་ཡོད་མ་རེད། ད་ག་རང་གཅིག་འཇུ། འདི་ནང་ལོགས་ལ་འཇུ། དེ་ནི་འདི་བྱས་ནས་ར་གི་གཅིག་ཏག་ཏག་དེ་བཟུང་། དེ་ནི་འདི་སོ་སོ་གི་མཐེ་བོང་གི་སེན་མོ་གི་ཟུར་ནས་ཡར་བཙུགས་བྱས་ན་འགྲིག་གི་ཡོད་རེད། དེ་བྱས་ནས་ཡར་བཙུགས། དེ་ནས་ཡར་གསང་དུ་འདི་བྱས་བྱས་སོར་སྐོར་བྱས་ནས་ཡར། འབད་མ་སོང་ཨ། སྤྱིར་བཏང་ཙིག་འདི་ཏོག་ཙམ་ཁབ་རིང་པོ་དགོས་རེད། ཁབ་རིང་པོ་ཡི་ཙིག་ལམ་སང་འདི་བྱེད་གི་རེད། འབེར་གི་རེད། ཏོག་ཙམ་འབེར་སོང་། ད་ང་ཚོ་གཞན་པ་ཚོ་ད་ནམ་རྒྱུན་དང་འདྲ་བོ་འདྲ་བོ་རེད། ནམ་མཚེར་གསང་དགུ་པ་ལ་རྒྱབ་དུས་ངོས་དང་པོ་ཕར་བཙུགས། ནམ་རྒྱུན་ནང་བཞིན་བྱས་ནས་ར་གི་ནམ་རྒྱུན་མཚེར་གསང་དགུ་པ་རྒྱབ་པ་ནང་བཞིན་བྱས་ནས་ཕར་བཙུགས་ཤོག་དེ་གཅིག་བཙུགས། དེ་ནས་ཡང་སོར་སྐོར་བྱས། ཕར་བཙུགས་བཙུགས་བཙུགས་སོར་སྐོར་བྱས། ཁབ་ཚུར་ལས་སོང་། ཁབ་ཀྱི་ཚུར་ལས་ཚར་བའི་གཞུག་གོ། དེ་ནས་ཚུར་འཐེན། ཚུར་འཐེན་ན་པགས་འོག་བརྒྱུད་ནས་ར་པགས་པའི་འོག་བརྒྱུད་ནས་ར་དེ་ནས་ཡར་བསགས་ནས་ར། འདི་བྱས་ན། ད་འདི་ཁབ་ཀྱི་ཚོར་བ་ཤུགས་ཆེན་པོ་སླེབས་གི་མ་རེད། ཁབ་ཐུང་ཐུང་ར། ཡིན་ཡང་འདིར་ནས་ཡར་བཙལ་ཡོང་དུས་པུས་མོ་གི་དཀྱིལ་ལ་ཡར་དཔེ་ཏོག་ཙམ་རིང་པོ་འགྲོ། གཏིང་རིང་པོ་འགྲོ་གི་རེད། ཕལ་ཆེར་ཚུན་གཅིག་དང་ཕྱེད་ཀ་ཡར་འགྲོ་གི་རེད། ཡིན་ད་མང་ཆེ་ནམ་རྒྱུན་ཙིག་གི་ཚུན་གཅིག་དང་ཕྱེད་ཀ་ཙམ་འགྲོ་གི་རེད། དེ་བྱས་ན་དེ་ནས་སོར་སྐོར་གྱིས་ཡོང་དུས་ག་རེ་བྱེད་གི་རེད། པུས་མོ་གང་ག་དཔེ་སྦུག་བསྡད་མཁན་འདྲ་བོ་ལྗིད་ཁོག་ཆེན་པོ་འདྲ་བོ་ཆགས་འགྲོ་གི་རེད། དེ་དཔེ་ཕན་པོ་ཡོད་རེད། ད་ག་རང་བྱས་ན་པུས་མོ་གཡས་གཡོན་གཉིས་ཆ་ཡིན་ན་གཉིས་ཆ་ད་ག་རང་བཙལ་ན་འགྲིག་གི་རེད། དེ་ནས་དེ་མ་ཡིན་པའི་རྒྱང་རིང་གི་པུས་མོ་གི་གསང་ཟིག་ཡོད། ཁ་སང་སྔོན་མ་ང་ཚོས་སྐད་ཆ་བྱུང་སོང་བ། ག་ལ་སྒང་རྩ་གི་གསང་ག་རེ་རེད། དམིགས་བསལ་ཟིག་ཁ་སང་ང་ཚོས་འགྲེལ་བཤད་བརྒྱབ་སོང་ཨ། ཡིན་དེ་འདི་རེད། སྒང་གསང་27་འདི། རྩ་བདུན་རྒྱུ་མ་གི་རྒྱབ་གསང་དེ། རྒྱུ་མ་གི་རྒྱབ་གསང་དང་དམིགས་བསལ་གྱི་པུས་མོ་ལ་ཕན་གི་རེད། ང་ཚོས་དེ་འདྲའི་ཁ་སང་སྐད་ཆ་བྱུང་སོང་ཨ། དེ་ཡིན་པ་བྱས། ད་དེ་མ་ཡིན་པའི་ད་ག་རང་འདི་ཉེ་འཁོར་གྱི་གསང་ད་ག་རང་བཙུགས་ན་འགྲིག་གི་རེད། འདི་ཕོ་གསང་36། མཁྲིས་གསང་34། དེ་རུ་བཙུགས་ན་འགྲིག་གི་རེད། དེ་ནས་དམིགས་བསལ་གྱི་ཡང་མཚམས་མཚམས་མ་རྒན་རྒོན་མང་ཆེ་དེ་པུས་མོ་གི་ན་ཚ་དེ་འདི་ནང་ན་གི་རེད། འདི་ནང་ན་དུ་མང་ཆེ་འདི་ཡར་མར་ལྟ་ཡིན་ན་ང་ཚོ་མཆན་གསང་བརྒྱད་པ་ཡོད་ཨ། དེ་ཡར་མར་ལ་ནད་མིག་ཤུགས་ཆེན་པོ་ཡོད་རེད། དེ་བཞིན་དུ་འདི་བྱས་ན་ཕར་བསགས། སྙན་ནི་རེད། སྙན་ནི་རེད། ནད་མུག་ཡོད་ས་ད་ག་རང་བཙག་བཞག་ན་འདི་རེད། བཙག་བཞག་ད་ག་རང་ཅིག་སྙན་ནི་བཙག་བཞག་ན་འགྲིག་གི་རེད། སྙན་ནི་བཙག་གསུར་སྐོར་བྱས་ཡིན་ན་དཔེ་ཡང་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་རེད། དེ་ཡང་ཡག་པོ་ཕན་གྱི་རེད། ཨོ་ཡ། ད་དེ་ཅི་བྱུང་ལ། དེ་གི་པུས་མོ་འགྲིག་སོང་ཨ། ད་འགྲིག་སོང་ཨ། ད་གཞན་པ་སྐད་འདུག་ཨ། དེ་ནད་མུག་ནད་མུག་ག་བ་ན་ཚ་ཤུགས་ཆེ་ཡོད་ན་ད་རང་དྲུད་ན་འགྲིག་གི་རེད། དེ་ནས་འདི་ཕྱི་ལོགས་ལས་ད་རང་དྲུད་ན་འགྲིག་གི་རེད། ད་ལྟ་ངས་མཐའ་མ་དེ་རྒྱག་དེ་ད་རང་ངས་ད་ཅི་ཞུ་ཡིན་པ། མཆིན་གསང་བརྒྱད་པ་གི་ཡར་མར་དེ་ཡར་མར་ལ་མང་ཡོང་གི་འདུག་དེ་ལ་བརྒྱབ་ན་འགྲིག་གི་རེད། དེ་ནས་ཡང་དེ་རིང་ནི་པུས་མོ་དེ་རིང་ཤུགས་ཆེན་པོ་བཏང་བསྡད་ཡོད་ན་འདི་ཡབ་ན་ཡག་ཤོས་རེད། ད་རང་གཅིག་ཁབ་ཁ་ཤས་བརྒྱབ། ད་ར་ཁབ་བཏོན་ཚར་བའི་གཞུག་གུ་ལ་དེ་ནས་འདི་ཟུར་དུ་མང་སྐྲང་ཡ་དེ་མང་ཆེ་འདི་སྐྲང་གི་རེད། འདི་སྐྲང་གི་རེད། དེ་བཞིན་དུ་འདི་ལ་ཡིན་ཚེ་གི་འདི་ང་ཚོ་དང་པོ་མེ་ཡུམ་གཅིག་བརྒྱབ། སྐར་མ་5-6་ཙམ་བཞག་དེ་ནས་དེ་ནག་པོ་དམར་ནག་འདྲ་བོ་ཆགས་སོང་ན་དེ་ནས་ཡང་བཀོག་ནས་ར། དེ་ནས་ལམ་སང་ང་ཚོས་འདི་ཕྱི་ནད་བརྟག་དཔྱད་བྱེད་གི་ཁབ་སྦོམ་སྦོམ་པ་དེ་གི་ཁ་ཤས་བཙག་ཡང་བསྐྱར་ཟིག་ཅིག་ནས་ར་གི་ཁྲག་བཏོན་ན་ཡག་པོ་ཡོད་རེད། ཡག་པོ་ཕན་གི་རེད། འོ་ད་ག་རང་བྱས། དཔུང་པ་ན་ཡ་ལ། དེ་ཟངས་མིག་དང་པོ་ག་རེ་རེད། ང་དེ་ད་ག་རང་བྱས་ཡར་བཅག་བཅུག་འདི་དཔུང་འཛིན་བྱས། དེ་ནས་འདི་སམ་སང་འདི་བྱས། 14་བྱས། ཁོ་གཉིས་ཀ་བཙག་ཡ་བྱས། ཁོ་གཉིས་ཀ་ཡིན་ཚེ་གི་སྔོན་མ་ཡིན་ཚེ་གི་ག་རེ་བྱེད་གི་རེད། ང་ཚོས་འདི་བྱས་ནས་ཕར་ཚིགས་བར་ལ་བཙག་གི་རེད། ཡིན་ནའང་དེང་སང་མང་ཆེ་དེ་མར་འདི་བྱེད་གི་འདུག་ཁ་ཐུག་ལ་མར་བཙག་བཞག་གི་འདུག་ད་ཅི་ཞུ་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་གི་དཔུང་པའི་ཁག་གསུམ་བཙག་སྟངས་བྱེད་གི་ཡིན་ད། བེར་སོང་། དེ་བེར་སོང་། དེ་གཅིག་གཅིག་འདི་ག་ལ་གོ་ལོང་གསང་15་ནས་ཚུར་ར་བཙག་གཅིག་དེ་གི་སམ་སང་14་ནས་ཕར་ར་བཙག་མར་ར་བཙག་དུས་དེ་ག་རང་ཡིན་པ། མར་ར་མང་ཟིག་བཙག་ཡར་ར་ཉུང་ཟིག་འཐེན། ཡང་ཟུར་སྐོར་གཅིག་གི་གཅིག་གི་མར་ར་མང་ཟིག་དེ་ཡིན་པ། ཡང་དེ་བྱས། དེ་གི་ཁབ་གཉིས་བྱས། དེ་ནས་ང་ཚོའི་དེབ་ཀྱི་ནང་ཡོད་མ་རེད། ང་ཚོ་འདི་ཅི་ལབ་ཡོད་རེད། ཁ་ཤས་ཡིན་ཚེ་གི་དཔུང་པ་གི་རྩེ་གི་སང་སི་ཤི་ཏག་ཏག་ནས་དེ་ནས་མར་ཁ་ཐུག་ལ་ཡང་མར་བཙག་ཡ་བྱས། ཕྲག་པ་གི་རྩེ། ང་རི་བོའི་རྩེ་ལབ་པ་ནང་བཞིན་གི། ལོང་གསང་11། ལོང་གསང་11་ནམ་རྒྱུན་ང་ཚོ་བལྟས་ཉུང་ཉུང་རེད། ཡིན་ནའང་ང་ཚོ་འདི་གཅིག་རེད། ཡིན་གྱི་མིན་གྱི་ལོང་གསང་14་དེ། 14་དེ་རྒྱབ་གི་རེད། དེ་ད་རང་ཁ་ཐུག་ལ་བཙག་ན་འགྲིག་གི་རེད། དེ་ཞིག་ནང་གི་བྱས། དེ། དེ་བྱས་ན་འགྲིག་གི་རེད། དེ་ནི་ང་ཚོ་ག་དུས་ཡིན་ནའང་ད་ཅི་ཞིག་ཡིན་པ་ན་ཚ་ཆགས་ཡ་དང་དེ་རིགས་ལ་འཛི་གི་གལ་ཆེ་ཤོས་དེ་ནད་མུག་དེ་དཔེ་གལ་ཆེན་པོ་རེད། ནད་མུག་འཛི་གི་ད་འདི་ལ་འདིར་ནི་རྩེ་སྦྱོར་རེད། འདི་གཡས་གཡོན་དེར་ག་བ་ན་ཚ་ཤུགས་ཆེན་པོ་འདུག་རྩེ་གི་རྩེ་གི་བྱས། ད་མང་ཆེ་དེ་འདི་རྒྱབ་ལོགས་ན་ཉན་ན་མང་ཆེ་དེ་འདི་རྒྱབ་ལོགས་འདིའི་རིགས་དེ་ནད་མུག་ཡོང་གི་རེད། ད་ང་ཚོ་དེ་གཅིག་བཙག་ཡ་བྱས། འདི་རིགས་དེ་ཕར་ཁ་ཐུག་ལ་བཙག་བཞག་འགྲིག་གི་ཡོད་རེད། དཔུང་པ་ཕྱོགས་ལ་དཔུང་པ་དང་། དེ་བྱས། དེ་ནས་ད་མདུན་ལ་མང་ཆེ་ཡང་མདུན་ལ་ན་ཉེ་རིགས་གང་མང་ཆེ་དེ་ཡང་ང་ཚོ་འདིའི་རིགས་ལ་འདིའི་ཚིགས་ཀྱི་རྒྱབ་ལོགས་ཀྱི་འདིའི་གོང་གོང་དེའི་ནང་ལ་མང་ཡོང་གི་རེད། ད་རང་ང་ཚོ་འདི་བཙག་དེ་ནི་མི་རིགས་རྒྱུ་རུ། ད་ག་རང་བྱས། དེ་ནས་ད་འདི་ང་ཚོའི་ལོང་གསང་བཞི་པ་གཅིག་བྱས། ད་འགྲིག་སོང་ཨ། ད་ད་ག་རང་གི་ང་ཚོ་ཤུགས་ཆེན་པོ་རང་བཙག་མི་དགོས་དེ། དེ་ནས་ད་ག་རང་གི་གལ་ཆེ་ཤོས་དེ། ང་ཚོས་ལབ་དེ་ཁ་སང་རེད་མང་པོ་བཤད་ཡིན་པ། གལ་ཆེ་ཤོས་དེ་ཡིན་གཅིག་མིན་གཅིག་ཁབ་སྐོར་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ང་ཚོ་ན་ནིང་ཡང་ང་ཚོ་འདི་བྱས་རེད། ཁབ་འདི་ཁབ་ཡིན་ཚེ་གི་ཁབ་རེ་རེ་སྐར་མ་1་ལ་སྐོར་ཡ་གི་ང་ཚོ་ཁྱད་ཆོས་བྱས་རེད། བེར་གི་དེ། ད་ག་རང་བྱས་ནས་རེད་སྐར་མ་1་ཙམ་འདི་བྱས་ན་ཟུར་སྐོར་བྱས་ན་འགྲིག་གི་རེད། ཤུགས་ཆེན་པོ་འདུག་འདི་ཤུགས་ཆེན་པོ་དེ། འདི་བྱས་ན་ད་ག་རང་གཅིག་ག་ལེ་བྱས་ན་ཟུར་སྐོར་བྱས་ན་འགྲིག་གི་རེད། ཟུར་སྐོར་ཁབ་རེ་རེ་སྐར་མ་1་གི་འདྲ་བོ་ཟུར་སྐོར་བྱས། འདི་ཤུགས་ཆེན་པོ་དང་། ཨོ་ཡ་དེ་འགྲིག་ད་འགྲིག་སོང་ཨ། ཡ་ཡ་ལགས་སོ་ལགས་སོ་ད་ཅི་རེད། ད་བཞུགས་ནས་འགྲིག་འདུག་ཕ་གིར་བཞུགས་ནས་འགྲིག་འདུག་ད་ཟིག་ཡང་འདི་ཟི་ཟིག་བཞུགས་ནས་འགྲིག་གི་རེད། ཕ་གིར་བསྡད་ནས་ཕ་གིར་བསྡད་ནས་འགྲིག་འདི་ཟི་ལ། ད་ཅི་ས་ག་དེ་ཤོག་དེ་ག་དེ་ལ་ཡ་ས་ག་ཡ། ལུང་བཟང་བཞི་བ་ར། རྒན་ལགས་ང་དེ་མ་ན་གི། རེད་པས། ད་རེད། ད་རེད། ལུང་བཟང་བཞི་བ་ད་ག་རང་ཡིན་པ་ཅི་ད་ག་ལྷོད་ལྷོད་བྱས་ནས་བསྡད་ཤག་ལྷོད་ལྷོད་བྱས་ནས་བསྡད་ཤག་ཡ། འདི་བྱས་ན་ང་ཚོས་ལུང་བཟང་བཞི་བ་དེ་ད་ག་རང་བྱས། བེར་སོང་། བེར་སོང་། བེར་ན་བེར་སོང་ལ་བེར་སོང་། དེ་ཅི་ལུང་བཟང་བཞི་བ་བྱས་དེ་ནི། བསམ་བཟང་། བསམ་བཟང་གསུམ་པ། གསུམ་པ་འདུག་ཨ། གསུམ་པ་ནམ་རྒྱུན་བེད་སྤྱོད་བཏང་གི་རེད། བསམ་བཟང་གསུམ་པ་ད་ག་རང་བྱས་ནས་ང་ཚོས་འདི། རྩ་དཀར་བཟང་རེད། བསམ་བཟང་། ལག་པ་དང་ཚིགས་ནས་དེ་ཡག་པོ་རེད། དེ་ནི་བསམ་བཟང་གསུམ་པ་བྱས། བཞི་བ། ང་ཚོ་འདི་སྐབས་ཀྱི་འཛུགས་ཡ་ར་རྐྱང་ཡ་གི་དེ་འདི་ཡོད། བརྒྱུད་པ་ཆེན་པོ་དེ་ཕྱི་ཟུར་ལ་ཡོད། ལུང་ཚིག་གི་ཚིག་གི་བར་ཡིན་པ་མ་ཚད་ཀྱི་འདི་བརྒྱུད་པ་དེ་ཕྱི་ཟུར་ཡིན་པ་བཅས། འདི་བྱས་ནས་ག་དུས་ཡིན་ན་འདི་བྱས་ནས་ཡིན་གཅིག་མིན་གཅིག་སོ་སོ་གི་མཛུབ་གུ་གི་དཔེ་ཡག་པོ་བཙལ་དགོས་རེད། བཙལ་ནས་རེད་གི་དེ་ནི་དཔེ་གཏན་འཁེལ་རང་བྱས་ནས་དེ་ནི་མ་རེད་བཙལ་ཡ་རེད་མ་གཏོགས། འཇིག་རྟེན་ཟིག་དེ་འདྲའི་ཟིག་རེད་འདྲ་བོ་ཟིག་འདུག་བསམ་བསམ་བྱས་ནས་བཙལ་ཡ་ཡོད་མ་རེད་ག་དུས་ཡིན་ན། དེ་ནི་ལུང་བཟང་བསམ་བཟང་བཞི་བ་བྱས་དེ་ནི། བསམ་བཟང་ལྔ་བ། འདི་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད། འདི་རུས་པ་གཉིས་ཀྱི་བར་ལ། བསམ་བཟང་ལ་ལྟ་དུས་ག་དུས་ཡིན་ན་ང་ཚོས་རུས་པ་གཉིས་ཀྱི་བར་ལ་དགོས་རེད། སྙིང་ཐུམ་རྩ་གི་གསང་ཆེ་གི་རྩ་དུས་ག་དུས་ཡིན་ན་རྒྱུས་པ་གཉིས་ཀྱི་དཀྱིལ་ལ་དགོས་རེད། རྒྱུས་པ་གཉིས་ཀྱི་བར་དང་རུས་པ་གཉིས་ཀྱི་བར། བས་སོང་། དེ་ནི་དེ་མཉམ་དུ་ལུང་བཟང་ག་རེ་འདུག་ལུང་བཟང་གཞན་པ་དེ་ནི་ནམ་རྒྱུན་རང་ལ་ག་བ་མང་ཆེ་ན་གི་འདུག་འདི་ཤོག་ཚ་ན་གི་འདུག་གང་ག་ན་གི་འདུག་ནང་མ་ན་གི་འདུག་དེ་བྱས་ན་ད་ལྟ་རེ་ང་ཚོ་འདི་བྱས་ནས་ལུང་བཟང་ལྔ་བ་བརྒྱབ་ནས་ཡག་པོ་རེད། ཨ་ཡ་རྒན་ལགས་ཤེས། འདི་བྱས་ན་འགུལ་ཆ་དང་ན་གི་འདུག་ལུང་བཟང་ལྔ་བ་བྱས། དེ་ནི་སྤྱིར་བཏང་ཅིག་ཡང་འདི་ནི་མ་རེད་གང་ག་ན་གི་འདུག་ལབ་གི་འདུག་ཨ། དེ་བྱེད་དུས་ང་ཚོ་འདི་ལུང་བཟང་11་དེ་ཡག་པོ་རེད། ལུང་བཟང་10། འགྲིག་སོང་། དེ་བྱས་ན་ད་ག་རང་བྱས་ལུང་བཟང་11། ནམ་རྒྱུན་ལག་པ་བཀུག་བསྡད་གི་ཡོད་ཨ། དེ་དགོས་མ་རེད། བས་སོང་། ལུང་བཟང་11་བྱས་དེ་ནི་གཞན་པ་ག་རེ་འདུག་འདི་རྩ་དེ་ཡོད་ར། གོང་དུ་རྟག་པར་བེར་བྲིས་འགྲོ། འདི་ལག་པ་འདི། ཕྱི་ནང་འདི་ཞིག་འདི་ཅི་འདི་ག་རེ། འདི་ཅི་ན་ག་ལ་གོ་རེ་འདི། འདི་ག་རེ། རྒྱུ་སྲང་རྒྱུ་སྲང་ག་རེ། བཞི་བ། རྒྱུ་སྲང་བཞི་བ་ཡིན་འདུག་དེ་བཞི་བ། འདི་རུས་པ་གྲུ་གསུམ་གྱི་མ་འོག་དེ་ལ། མདུན་དེ་ལ། རྒྱབ་ལོགས་དེ་ལ་ང་ཚོ་འདི་བྱེད། བས་སོང་། ད་ནད་མུག་ཅི་ཟིག་ནད་མུག་ཅི་ཟིག་ད་འདི་ཅི་རེད་དེ་ཟེར་ན་ཚེ་ནམ་རྒྱུན་འདི་དུས་ཡ། དེ་འདྲ་གི་རེད། འདི་ནད་མུག་ཅིག་རྒྱབ་ཤ་ནས་ཡག་ས་རེད། དེ་སྦས་སོང་། སྒང་གི་རྩེ་ནས་འདི་ནས་མར་ན་གི་དུ་སོང་ཡིན་པས། དེ་བྱས་ན་ད་ང་ཚོ་འདི་བྱས་ན་རླུང་སྲང་བཅུ་པ་ཟིག་རྒྱབ་བྱས་ན་ཡག་ས་རེད། རླུང་སྲང་བཅུ་པ་ག་ཚོད་རེད། ཚུན་གཉིས་ར། དང་པོ་ད་ཅི་ལྟ་འདི་ཅི་ནི་ར་གི་འདི་ཅི་ག་ལ་དགོས། ཆ་གཉིས་དགོས། ཆ་གཉིས་དགོས། ཆ་གཉིས། དེ་བ། ཆ་གཉིས་དགོས། ཆ་གཉིས་དེ་ཡང་དེ་རིང་ཡང་བསྐྱར་ཆ་གཉིས་དགོས། དེ་ཡར་སྒང་ལ། དེ་ནས་མར་འདི་ཚུན་གཅིག་ཡར་བསྐུམ་ནས་ར། སྦས་སོང་། དེ་ནས་དེ་བ་དེ་ཁ་སང་ང་ཚོ་དེའི་སྐེད་པ་ནས་དེ་འདི་ཡིན་པ། སྐེད་པ་གི་གཟུགས་མིག་ཡོད་ས་དེ་འདི་བཞིན་སྐད་འབོད་བྱེད། དེ་ལྟར་མི་གོ་ཅི་ཡ། ཨང་ད་འགྲིག་གི་ཆུ་ཨ། ད་འགྲིག་སོང་ཨ། ཡ་ཡ། ཨ་ཡ་འདི་ཁོང་ལ་སྐབས་ཆག་སྤྲད་གི་ཤོག་ཡ་ཡ། དེ་ནས་ད་གཞན་པ་ཅིག་ད་དེ་ལ་ག་རེ་ག་རེ་འདུག་སྒང་སྲང་། སྒང་སྲང་60་ར། སྒང་སྲང་ང་ཚོ་རྒྱབ་ལོགས་ནས་ཚེ་འདི་ནས་བྱེད་འོང་། རེ་རེ་བྱས་ན། སྒང་སྲང་60་གཅིག་བཙུགས། སྒང་སྲང་60་དང་མཁར་སྲང་གསུམ་པ་གཉིས་ཀ་མཉམ་དུ་བཙུགས། ཕར་ཁ་ཐུག་ལ་ཕུ་བཞག་ན་འགྲིག་གི་རེད། བས་སོང་། དེ་ནས་ང་ཚོ་སྒང་སྲང་62་ཡིན་པ། 62་དེ་རེད། འདི་རེད། འདི་ལ་ཡིན་པ། འདི་དེང་སང་མང་ཆེ་ད་ག་རང་ཡིན་པ་ཅིག་སྔོན་མ་སྲོལ་རྒྱུན་ཟིག་འདི་མར་འོག་ལ་འགྲོ་གི་རེད། ཡིན་ནའང་ད་ག་རང་བྱས་ནས་ད་ང་ཚོ་སྒང་སྲང་62་དེ་ད་ག་རང་བྱས་ནས་ར་གི་ཁོ་དེང་སང་བེད་སྤྱོད་བཏང་ཡ་དེ་ད་ག་རང་བེད་སྤྱོད་བཏང་ཡ་བྱས། བས་སོང་། དེ་ནས་དེའི་གཞུག་གུ་མཁྲིས་སྲང་། མཁྲིས་སྲང་40་ར། 40་ད་ག་རང་གི་ད་ཅི་འདི་ཅི་གལ་ཏེ་ང་ཚོས་འདི་ཕུག་ཡ་ཡིན་ན་ཡིན་གཅིག་མིན་གཅིག་འདིའི་ག་ལ་དགོས་གོ། མཁྲིས་སྲང་40་ནས་ཕར་མཁར་སྲང་དྲུག་པ་ཕུག་ཡ་ན་ཡིན་གཅིག་མིན་གཅིག་ད་ཅི་དེའི་རུས་པ་དེ་བཙལ་དགོས་ཡ་པས་བྱས། རུས་པ་ད་འདི་ལ་ཕར་ཕུག་དགོས་མེད་དུས་འདིའི་སྒང་གི་གོང་གོང་གི་འདིའི་ནང་ན་དེ་ཟི་སྐྲངས་བསྡད་རྒྱུ་འདྲ་བོ་ཟིག་འདུག་འོ་དེ་ལ་བཙལ་བཞག་ན་འགྲིག་གི་ཡོད་རེད། འདོད་སོང་། དེ་ནས་ག་ལ་དགོས་གཞན་པ། འདི་ནམ་རྒྱུན་ཅིག་དེ་ནས་གཞན་པ་ག་རེ་འདུག་ད་ང་ཚོ་དེ་ལ། མཆིན་སྲང་གསུམ་པ་ཟེར་དེ་ག་མཆིན་སྲང་གསུམ་པ་མཚམས་མཚམས་ཡག་པོ་ཡོད་རེད་ཟེར་བྱས་དེ་གང་ག་ལ། བས་སོང་། དེ་ནས་ད་ནང་བཞིན་ང་ཚོ་འདི་བུའི་ནང་ཕྱོགས་ལ་མི་འདུག་ནང་ཙམ་འདུག་ནང་ཙམ་ན་གི་འདུག་དེ་ལ་ནི་མི་འདུག་ནང་མི་འདུག་འདི་ཕྱོགས་ཙམ་རེད་འདུག་དེ་ཅི་ད་ནད་མུག་ང་ཚོ་བཙལ་གིན་འདི་ནད་མུག་འདི་ནད་འདུག་ནད་མུག་ད་རང་བཙལ་ཡ་བྱས། ནད་མུག་གཅིག་བྱས། དེ་ནས་འདི་ནས་མར་འགྲོ་གི་འདུག་དེ་ནས་མར་འགྲོ་གི་ན་ང་ཚོ་འདི་བྱས་ན་ཡག་པོ་རེད། མཁྲིས་སྲང་41་དེ། མཁྲིས་སྲང་41་དེ་ད་རང་བྱས། འདི་གོང་གོང་འདི་ན་བཙལ་ཡ་བྱས། འདི་ཐུར་ཚིགས་ཀྱི་མདུན་གྱི་གོང་གོང་། འདི་རྒྱུས་པ་གི་ཕྱི་ཟུར་ལ། འདི་བཙལ་བ་བྱས། དེ་ནས་དེ་མཉམ་དུ་ཡིན་ཟེར་གི་ཡང་ང་ཚོ་མདུན་དེ་ལ་ཡིན་ཟེར་གི་ནམ་རྒྱུན་ཡང་ང་ཚོ་མང་པོ་ཟིག་འདིའི་མདུན་ལ་ན་གི་རེད། མདུན་ལ་ན་དུས་འདི་ཕོ་སྲང་41དེ་དཔེ་ཡག་པོ་ཡོད་རེད། རང་ལ་ན་གི་རེད། མཚམས་མཚམས་འདི་ནས་མར་ན་གི་འདུག་ན་གི་འདུག་ཨ་ལེ་མཚམས་མཚམས་ནང་རྩེད་མོ་རྩེ་ས་ལ་ན་གི་འདུག་ཕོ་སྲང་41ལ་གཅིག་བཙུགས་ན་ཡག་པོ་འདུག་ མེད་སོང་། ད་གང་གི་ཁབ་གང་གི་བཙགས་ཚར་བའི་གཞུག་ལ་ད་རང་བྱས་ན་ཟུར་སྐོར་བྱས་ན། ཟུར་སྐོར་ལྷོད་ལྷོད་བྱས་ན། ནམ་རྒྱུན་ང་ཚོ་མང་ཆེ་དེ་ཉམས་གསོ་ཉམས་སྦྱོང་བྱེད་ཀྱི་རེད། དེ་ག་རེ་ལབ་དགོས་ལབ་ན་ཏོག་ཙམ་ལག་ཐབས་གང་ག་འཇམ་པོ་དང་མགྱོགས་པོ་དང་དེ་འདྲ་མིན་པའི་འཇམ་པོ་བྱས། དེ་ཤུགས་ཆེན་པོ་མིན་པ་ཆུང་ཆུང་ཡང་མིན་པ་འབྲིང་ཙམ་ཅིག་བྱས་ན། བསགས་དེ་དེ་ལ་ཉམས་གསོ་ཉམས་གསོ་ཡིན་པ་བྱས། དེ་ནས་འདི་ནས་མར་ན་གི་འདུག་སོང་ཡིན་པ། དེ་ནས་མར་ན་གི་འདུག་སོང་དེ་ང་ཚོ་འདི་བྱས་ན་ཡག་པོ་ཡོད་རེད། དེ་བཞིན་དུ་ང་ཚོ་འདི་མཁྲིས་སྲང་འདི་དགུ་པ་དང་དེ་གང་ག་ལ་འདུག་ཨ། མཁྲིས་སྲང་39དང་གང་ག་34དེ་མང་པོ་རྒྱབ་གི་འདི་རྒྱུས་པ་གི་རང་སྲང་ཡིན་པའི་ཆ་ནས་རྒྱུས་པ་གི་འདུག་སྲང་ཡིན་པའི་ཆ་ནས། རྩ་བ། འདི་ནི་གལ་ཆེ་ཤོས་དེ་འདི་བྱས་རུས་པ་གི་རྩེ་ནས་ཕར་མདུན་ལ་འགྲོ་འོག་ལ་ཡོང་། ཡང་མིན་ན་རུས་པ་གི་མདུན་ནས་མར་འོག་ལ་འགྲོ་ཕར་མདུན་ལ་འགྲོ། ད་གང་ལྟར་མིག་ཟུར་ལ་ཡོད་རེད། མིག་ཟུར་ལ་བྱས་ཚེ་ང་ཚོས་འདི་གཟི་ཚད་45འདྲ་བོ་བྱས་ན་དེའི་གཤམ་གི། ད་འདི་དེ་ཁབ་ཐུང་ཐུང་ཡོད་རེད། ཡིན་ནའང་ད་གང་ཏག་ཏག་གི་སོང་འདུག་འབེར་སོང་ཨ། དེ་ནས་དེ་མཉམ་དུ། མཁྲིས་སྲང་འདི་བྱས་ན་འགྲིག་གི་རེད། མཁྲིས་སྲང་39ལ་གཅིག་བཙུགས་ན་འགྲིག་གི་རེད། 39ག་བ་རེད། ཆུ་ཀླུང་རྩེ་ནས་ར་གྱེན་དུ། ཚོན་གསུམ་འདྲ། ཚོན་གསུམ་གཅིག་ཏུ་ད་རང་གཅིག་དེ་ནས་ཚོན་གསུམ། ང་ཚོའི་སྐབས་ཀྱི་རྒྱུན་དུ་ང་ཚོ་ཁ་སང་བཤད་ཡིན་པ། ཁ་སང་ང་ཚོས་དེའི་ལྟད་མོ་དེ་ནང་ལ་འདིའི་རུས་པ་གི་རྒྱབ་ལོགས་ལབ་སོང་ཨ། ར་གི་ང་ཚོས་ད་རང་བྱས་ནས་རུས་པ་གི་ནམ་རྒྱུན་ནང་བཞིན་བྱས་ནས་རུས་པ་གི་མདུན་ལ་རྒྱག་གིན་གདའ། ཨོ་ཡ། ད་འགྲིག་སོང་། ད་འགྲིག་སོང་། ད་ད་ག་རང་རང་གི།